ཡང་ཐོག་མ་དེ་ངས་སྲིད་སྐྱོང་འགན་འཁྱེར་བྱས་བཀའ་ཤག་སྐབས་16པའི་ཚབ་བྱས་བྱས་ས་གནས་ལ་བཅར་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་དེ་ཀུ་ལུ་རྫོང་ཁོངས་ཀྱི་ཨ་ནི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ་དང་། འདི་ས་གནས་ཀྱི་ད་ས་གནས་ཁག་མང་པོ་ཅིག་འདུག་ད་གིན་ས་གནས་ཁག་བརྒྱད་དང་ཡང་ཆུང་བ་བཞི་དང་གཅིག་མང་པོ་ཅིག་བརྩིས་ན་ཡང་འདུག་གང་ལྟར་ས་གནས་ཁག་བརྒྱད་ཅིག་ལ་ང་ཚོ་བཅར་བ་རེད། ད་བརྒྱད་དགུ་ཅིག་ལ་བཅར་བ་རེད། དེ་ཡིན་དུས་ས་གནས་ད་བཅར་ཐུབ་པ་དང་ཕལ་ཆེར་མ་ཐུབ་པ་ལྷག་མེད་བསམ་བསམ་འདྲ་བོ་ཞིག་དྲན་སོང་། ཡང་ཆུང་ཆུང་དེ་འདྲའི་བཞི་ཞིག་བརྩིས་གནང་གི་འདུག་བ། དེ་ཡིན་དུས་དེ་གའི་ཚང་མ་ལོག་གི་ཨ་ནི་མི་མང་རྣམ་པ་ཚོ་རེད། ཨ་ནི་ས་གནས་ཀྱི་ལས་ཀྱི་སྣེ་མོ་བ། ད་ད་ལྟ་བར་དུ་རྒན་རབས་ཚོས་འགན་བཞེས་ནས་ཕེབས་པ་རེད། ད་ད་ལྟ་གཞོན་སྐྱེས་ཚོས་འགན་བཞེས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ད་ཟླ་བ་གཅིག་མན་ཞིག་འགྲོ་རོགས་བྱེད་ཀྱི་འདུག་རྡ་རམ་ས་ལ་ནས་ཐོན་བྱས་ཕལ་ཆེར་ཉི་མ་ཉི་ཤུ་རྩ་གྲངས་ཅིག་འདུག་བཞིན་ཕྱིན་སོང་། ཨ་ནི་ཡུ་རོབ་ལ་རྒྱལ་ཁབ་བཞི་ལ་ཡང་སྐོར་ར་ཞིག་བརྒྱབ། ཨ་ནི་དེ་ནས་ཚུར་བྱས་རྗེས་ཨ་ནི་རྡ་རམ་ས་ལ་ལ་ད་ལྟ་ཕར་བཅར་ཡག་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ཤར་རྒྱག་ལྡི་ལི་ནས་ཡང་ཤིམ་ལ་ལ་ཡོང་བྱས། ཨ་ནི་རྣམ་པ་ཚོའི་ས་གནས་ཀྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་དཀའ་སེལ་ཐབས་ལམ་འདི་གའི་དེ་ཨ་ནི་སིམ་ལ་མངའ་སྡེ་གཞུང་གི་ད་སྤྱི་ཁྱབ་བློན་ཆེན་རེད། ཨ་ནི་གཞན་པ་ལྷན་ཁང་གི་འབྲེལ་ཡོད་ཀྱི་ལས་བྱེད་ཚོ་མཉམ་དུ་ད་དཀའ་ངལ་སེལ་ཡག་གི་ཐབས་ལམ་འདྲ་བོ་ཞིག་སྟོན་ཡག་གི་ཆེད་དུ་འདུག་བཞིན་བཅར་བ་རེད། སིམ་ལ་ཉི་མ་གསུམ་ད་གསུམ་དང་ཕྱེད་ཀ་ཞིག་བསྡད་པ་རེད། དེའི་དུས་ཡུན་དེ་རིང་ག་ནམ་རྒྱུན་ངས་ད་སིམ་ལ་ཟེར་དུས་ཙམ་པ་ཨོ་ཟེར་གནས་སྟངས་འདྲ་བོ་ཅིག་ཡོད་རེད་བསམ་བྱས། ད་བོད་མིའི་སྒྲིག་འཛུགས་ཀྱི་ལྟ་དགོས་ཡ་ཞེ་དྲག་འདྲ་བོ་ཅིག་མེད་བསམ་བསམ་འདྲ་བོ་ཅིག་དྲན་བྱུང་སྟེ། ཁ་སང་ཕ་གིར་ཕྱིན་པའི་སྐབས་དེ་ད་ཀུ་སུམ་ཊི་འདི་ཏོག་ཙམ་དྲག་གི་རེད། ག་རེ་ཟེར་སྔོན་མ་ནས་བཟོ་གཞི་ཡོད་སའི་ས་ཆ་དེ་རེད། ཡིན་ནའི་ད་དུང་ཡིན་ནའི་ཀུ་སུམ་ཊི་གི་ནང་ལོགས་ལ་ཡང་མི་མང་གི་ད་དུང་དཀའ་ངལ་རྫོགས་ཡས་མི་འདུག་བ། དེའི་སྒང་ལ་ད་སངས་རྒྱས་གླིང་སངས་རྒྱས་ཆོས་འཁོར་གླིང་འདི་ཏོག་ཙམ་དྲག་ག་བཟོ་འདྲ་ཞིག་འདུག་ད་སྔོན་མ་ནས་ཁོང་ཚོ་ཚོང་རྒྱག་མཁན་དང་ལམ་བཟོ་ནས་ཚོང་རྒྱབ་བྱས་ཁང་པ་ཚོ་གནས་སྟངས་འདྲ་ཏོག་ཙམ་ཞིག་འདུག་དེ་མ་གཏོགས་ཅིག་གི་གཞན་པ་ད་ནཱ་པ་ཨེ་སི་ཊེ་ཊི་ཟེར་ཡ་དང་བྷ་སི་ཊེན་གྱི་འོག་ལ་བསྡད་བསྡད་པའི་མི་ཚང་28རེ། དེ་ཕར་ཕྱོགས་དེ་ནཱ་པ་ཨེ་སི་ཊེ་ཊི་ལ་མི་ཚང་18རེ་ཞིག་འདུག་དེ་ནང་ལོགས་ནས་12ཡན་ག་བསྡད་ཀྱི་འདུག་དེ་ནས་བྷ་སི་ཊེན་འོག་དེ་ལ་མི་ཚང་28ཞིག་འདུག་དེ་ནས་ཕར་ལ་དྭགས་ཀྱི་མོ་ཧ་ལ་ཟེར་དེ་ཁྱིམ་ཚང་བརྒྱད་ཞིག་འདུག་ཨ་ནི་རང་བཙན་ཀེམ་ཟེར་དེ་ལ་ཡང་ཁྱིམ་ཚང་72ཞིག་ཨ་ནི་ས་ཆ་ཁ་ཤས་ཀྱི་སྡོད་ཁང་དཔེ་མི་སྲིད་སྐྱོ་པོ་འདུག་ཏོག་ཙམ་ཞིག་བློ་ཡི་བདེ་པོ་འདྲ་ཞིག་མ་བྱུང་། ཨ་ནི་ཚང་མ་ལ་ལྟ་དགོས་བྱུང་ན་ནི་ལྟ་ས་མང་པོ་ཞེ་པོ་ཅིག་བྱས། ཨ་ནི་འགྲོ་སོང་ཞེ་པོ་ཅིག་བཏང་དགོས་ཡ་གནས་སྟངས་བཟོ་འདྲ་བྱས་རེད་ཤག་ད་ཡིན་ནའི་བློ་ཞུམ་གི་མེད། བློ་ཁོག་ཆེ་ཞིག་བྱས་བྱས་ང་ཚོ་བསམ་བློ་འདྲ་ཞིག་བཏང་འགྲོ་བསྡད་ཀྱི་ཡོད། ད་དེ་ཀུ་ལུ་མ་ན་ལི་ནས་སླེབས་ནས་ཨ་ནི་ཁ་སང་ནས་ད་འགོ་ཚུགས་བྱས་ད་འདི་ཁོང་ས་གནས་འགོ་འཛིན་གྱིས་སྙན་སྒྲོན་གནང་བ་ནང་བཞིན་རེད། དེ་ཁྱེད་རང་ཚོ་ས་གནས་ཀྱི་བདེ་སྡུག་ཆ་ཚང་ཞིག་ཨ་ནི་ང་ཚོ་ཤེས་རྟོགས་བྱུང་སོང་། ང་མཉམ་དུ་ད་རིང་ང་གཅིག་པོ་མ་ཡིན་པ་བྱས་བྱས་ནང་སྲིད་ཀྱི་དྲུང་འཕར་ཁོང་བསྟན་འཛིན་ནོར་བུ་ལགས་ཕེབས་བཞུགས་ཡོད། ཨ་ནི་ཁོང་བསྟན་འཛིན་ནོར་བུ་ལགས་སྔོན་མ་སིམ་ལ་གི་སིམ་སྤྱི་གནང་བ་རེད། དེ་མངའ་སྡེ་གཞུང་དང་འབྲེལ་བ་ཚོའི་སྔོན་མ་ནས་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་ད་ལྟ་མུ་མཐུད་ནས་ཡང་ཅིག་འབྲེལ་བ་བཞག་སྡོད་དུས་ཙམ་པ་ལ་ང་ཚོ་སྟབས་བདེ་པོ་རེ་ཞིག་འདུག་དེ་ཡིན་དུས་ཙམ་པ་ད་དྲུང་འཕར་བསྟན་འཛིན་ནོར་བུ་ལགས་ད་རིང་ཆེད་མངགས་ཤིམ་ལ་དང་ཨ་ནི་དེ་ང་ཚོ་ཡོང་པའི་མཉམ་དུ་ཨ་ནི་ས་གནས་ཀྱི་གནད་དོན་རྟོགས་ཡག་གི་ཆེད་དུ་ཕེབས་པ་རེད། ད་ནང་བཞིན་བྱས་ནས་ཨ་ནི་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་དེ་ཕེབས་ཡོད། ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་ཕེབས་ཡ་དེ་ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་གི་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་བཏང་བྱས། ཨ་ནི་དངུལ་ག་རེ་རག་གི་ཡོད་པ་དེ་ང་ཚོ་ལ་རོགས་སྐྱོར་ག་རེ་རག་གི་ཡོད་པ་དེ་གས་དེ་བེད་སྤྱོད་ཚད་ལྡན་ཅིག་སྒང་ལ་བཏང་ཡག་གི་ཆེད་དུ་ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ང་ཚོ་འགྱུར་བ་ཏོག་ཙམ་བཏང་བསྡད་ཀྱི་ཡོད་རེད། དེ་འགྱུར་བ་བཏང་བའི་ཁྲོད་ནས་ཨ་ནི་ནང་སྲིད་ལས་ཁུངས་ཆ་བཞག་གི་ཡིན་ན་ད་ང་ཚོ་རྒྱ་གར་དེ་ཕྱོགས་གསུམ་ལ་བགོ་བཤའ་བརྒྱབ་བྱས། ཨ་ནི་ས་གནས་སོ་སོ་སོ་ས་གནས་འགོ་འཛིན་ད་ལྟ་ཁོང་ཡོད་ཡོད་པར་ད་དེ་ཕེབས་ནས་ད་ལྟ་བདུན་ཕྲག་གཉིས་གསུམ་ཞིག་མ་ཕྱིན་ཡོད་མ་རེད། ཡིན་ནའི་བོད་སྤྱི་པའི་གི་ཞབས་ཞུ་ལོ་ཕལ་ཆེར་དཔལ་འབྱོར་ལས་ཁུངས་དང་ཚང་མ་བརྩིས་པ་ཡིན་ན་ལོ་38ཞིག་ཞབས་ཞུ་ཚར་བ་རེད། དེ་ཡིན་དུས་ཉམས་མྱོང་ཡག་པོ་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་ས་གནས་ཀྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་ས་གནས་འགོ་འཛིན་ལ་ཡང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་ཁ་ཐུག་ཁ་ཐུག་ཡང་ནང་སྲིད་ལས་ཁུངས་དང་བཀའ་ཤག་ལ་ཡང་འབྲེལ་བ་བྱེད་ཡོང་ན། ཨ་ནི་ཡང་ང་ཚོའི་མར་མངགས་ཡ་དེ་ནི་ཡང་ས་གནས་ལ་རང་འཇགས་མངགས་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་བརྒྱུད་རིམ་འདི་ཏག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 ་བྱེད་ཡ་ཡོང་བ་ཡིན་ན། ཨ་ནི་གཙོ་བོ་ས་གནས་འགོ་འཛིན་འགན་འཁྱེར་གྱི་རེད། དེ་ཡིན་ནའི་ད་ས་གནས་སོ་སོ་སོ་ལ་ལས་གཞི་གང་ཡོད་པ་དེ་གས་དེ་མཇུག་སྐྱོང་ཚད་ལྡན་ཡོང་དང་མི་ཡོང་ཟེར་ཡ་དེ་ལས་བྱེད་ལ་རག་ལས་ཀྱི་ཡོད་དུས་ནང་སྲིད་ལས་ཁུངས་ནས་འགན་འཁྱེར་མཁན་ཟུང་དྲུང་གཅིག་དང་ལས་བྱེད་གསུམ་བྱས་རྗེས། ད་ལྟ་བྱང་ཕྱོགས་ཁུལ་གྱི་ས་ཁུལ་དེ་གའི་ཡོངས་རྫོགས་བྱས། ལ་དྭགས་ཡོངས་རྫོགས་བྱས། འོ་འདུག་བྱས་བྱས་ད་ཁོང་ཚོ་སྐོར་ར་རྒྱག་ནས་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་དེ་ཆེད་མངགས་ང་ཚོ་དེ་མར་བཅར་བའི་ཞོར་ལ་ཡ་བཅར་བའི་མཉམ་དུ་ཨ་ནི་ཕེབས་བསྡད་ཡོད་རེད། ད་རིང་ས་གནས་རེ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 ་གང་སྔས་མ་ནས་ཁོང་ཚོ་ནང་སྲིད་ཕྱག་ལས་གནང་གི་ཡོད་ཆ་ནས་རྒྱུས་ཡོད་རེད། ད་ད་རིང་དེ་དངོས་སུ་ཡང་ཡང་བསྐྱར་ཅིག་མི་མང་གི་དགོས་མཁོ་གང་ཡིན་པ་དེ་གས་དེ་ཅིག་བལྟས་བྱས་འདུག་ཕྱིན་ཡོང་བསྡད་ཡོད་རེད། དེ་མཉམ་དུ་ད་ལྟ་ད་ཕྱི་དྲིལ་ལས་ཁུངས་ནས་ལས་བྱེད་གཉིས་ཡོད། ད་ལྟ་ཕར་ཚུར་འགྲོ་བསྡད་པའི་སྐབས་དེ་གནས་ཚུལ་དེ་གས་དེ་ཕར་ཚུར་བཏང་ཡག་གི་ཆེད་དུ་ཨ་ནི་ཀུ་ལུ་ས་གནས་འགོ་འཛིན་ད་ད་ལྟ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་གིན་སྙན་སྒྲོན་ཞུས་པ་ནང་བཞིན་བྱས་ནས་ཁོ་རང་གི་ས་གནས་རེ་རེ་ལ་དཀའ་ངལ་ག་རེ་ག་རེ་ཡོད་པ་ཆ་ཚང་ཅིག་ད་ལྟ་ད་མི་མང་གི་དཀའ་ངལ་དང་འབྲེལ་བའི་གི་གནད་དོན་སྙན་སེང་དེ་ནང་ལོགས་ལ་ཡ་ཆ་ཚང་ཅིག་ཚུད་བསྡད་ཡོད་རེད། འདུག་ཟིན་དུས་ཙམ་པ་ད་བདེ་སྐྱིད་གླིང་འདྲ་བོ་ཕྱིན་པ་ཡིན་ནའི། ལོ་མང་པོ་ཞེ་པོ་ཅིག་ཡ་གིར་བསྡད་བཞག་འདུག་སྟེ། ཁང་པའི་ཐོག་བརྩེགས་དེ་འདྲ་བརྒྱབ་བཞག་འདུག་སྟེ། ཡིན་ནའི་ད་ལྟའི་ས་ཆའི་གནས་སྟངས་དེ་སྐོར་ལ་གསལ་པོ་རྩ་བ་ཉིད་ནས་མི་འདུག་ང་། ད་ཁ་སང་ཁོ་རང་ཚོས་གསུང་ཡ་བྱེད་དུས་ཙམ་པ་ས་གནས་རང་ནས་བྱེད་དགོས་ཡ་དེ་ག་དེ་ཁོ་ཚོས་བྱས་ཚར་བ་ཡིན། འདུག་བཞིན་གསུང་གི་འདུག་དེ་ཡིན་དུས་ད་ང་ཚོ་རྒྱ་གར་མངའ་སྡེ་གཞུང་ལ་ཡ་ཞུ་ཡ་དེའི་ནང་ལོགས་ནས་ཁྱེད་རང་ཚོ་དེ་གའི་ཚང་མ་ཚུད་བསྡད་ཡོད། ད་ལྟ་ང་ཚོ་ཐོ་གཞུང་དེའི་ནང་ལ་ཁ་སང་ཕ་གིའི་ཧི་མ་ཅལ་ཅིཕ་མི་ནི་སི་ཊར་མཇལ་བ་རེད། ད་ཅིཕ་མི་ནི་སི་ཊར་གྱིས་ཁ་རི་ཁ་ཐུག་རེད་ཤག་སྙིང་རྗེ། སུ་ཁིན་དར་སུ་ཁུ་ཇི། ད་ང་ཚོའི་ཅིཕ་མི་ནི་སི་ཊར་ཟེར་དགོས་རེད་བ། ཁ་རི་ཁ་ཐུག་རེད་ཤག་ཨ་ནི་ཆབ་སྲིད་དང་དེ་འདྲའི་རྒྱབ་སྐྱོར་གྱི་ཐོག་ནས་100%ང་ཚོ་བོད་པ་མཉམ་དུ་ཡོད་ཞེས་ནས་གསུང་གི་འདུག་ཡིན་ནའི་དཔལ་འབྱོར་གྱི་རོགས་རམ་གྱི་ཐོག་ལ་ང་ཚོ་ཧི་མ་ཅལ་གཞུང་གི་བུ་ལོན་ནང་ལྷག་བསྡད་ཡོད། དེ་ཡིན་དུས་ཙམ་པ་ད་དཔལ་འབྱོར་གྱི་རོགས་པ་བྱེད་ཡ་ཁག་པོ་རེད་བྱས་ནས་འདི་གསལ་པོ་འདྲ་བོ་ཞིག་གསུངས་གནང་གི་འདུག་དེ་ཡིན་དུས་ཅིཕ་མི་ནི་སི་ཊར་མཉམ་དུ་ལྷོད་ལྷོད་བྱས་བྱས་ད་ཁྱེད་རང་མི་ཐུག་མཁན་མང་པོ་ཞེ་པོ་ཅིག་འདུག་ད་ང་དུས་ཚོད་ཞེ་དྲག་ལེན་གྱི་མེད། ང་ཚོ་ཅིག་ཐོན་འགྲོ་གི་ཡིན་ཟེར་དུས་ཙམ་པ་ད་ད་དུང་ལྷོད་ལྷོད་བྱས་བསྡད་བྱས་གསོལ་ཇ་མངགས། གལ་ཡོད་མ་རེད། མི་ཐུག་དགོས་ཚེ་ང་ཆུ་ཚོད་10པ་12པ་བར་བསྡད་དགོས་བྱས་ནས་བསྡད་ཀྱི་ཡིན་ཟེར་བྱས་བྱས། དེ་རྗེས་དུས་ཚོད་ག་ལ་གང་འཚམ་ཅིག་བཏང་བྱས་ཅིག་ཤ་ཚ་འདྲ་བོ་ཡག་ཐག་ཆོད་འདུག་ད་ལྟ་བར་དུ་ང་ཚོར་རོགས་ཡག་པོ་བྱས་པ་རེད། རྒྱ་གར་དབུས་གཞུང་དང་ས་གནས་གཞུང་མེད་པའི་གི་ད་ལྟ་ང་ཚོ་གནས་སྟངས་འདི་མུ་མཐུད་ནས་གནས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ཡིན་ནའི་ང་རང་ཚོ་གི་ལས་དོན་བྱེད་སྟངས་ཀྱི་ཐོག་ནས་དུས་དང་བསྟུན་པའི་གི་ཨ་ནི་ཅིག་ས་ཆའི་གི་མིང་ཡིན་པ་ཡིན་ནའི་རེད། ཤིང་ནགས་ལས་ཁུངས་ལ་འོག་ལ་ཡོད་བསྡད་པ་དེ་གའི་ཚང་མ་ལོ་ཚུར་ཅིག་ཞིང་སའི་ནང་ལ་ཡིན་ནའི་རེད། སྡོད་ཁང་གི་སྒང་ལ་མིང་བསྒྱུར་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་དཀའ་ངལ་མང་པོ་ཅིག་ད་ལྟ་མུ་མཐུད་ནས་ལྷག་བསྡད་ཤག་དེ་ནས་འདིའི་སང་ཉིན་ཞོགས་ཀས་དེ་ཅིཕ་སེ་ཀེ་ཊི་རི་མཇལ་བ་རེད། ཅིཕ་སེ་ཀེ་ཊི་རི་མཉམ་དུ་ད་ལྟ་རེ་ཝེ་ནིའུ་སེ་ཀེ་ཊི་རི་དང་ཕོ་རེསི་སེ་ཀེ་ཊི་རི་གཅིག་ལྕོགས་རེད་ཤག་ཨོམ་ཀར་ཟེར་མཁན་ཞིག་འདུག་ཁོ་རང་ད་མ་འོངས་པ་ད་ལྟ་ལས་བྱེད་ནང་ནས་རྒན་པ་བྱས། མ་འོངས་པ་ཁོ་ཅིཕ་སེ་ཀེ་ཊི་རི་འགྲོ་ཡ་ད་ལམ་ཁ་མ་གཏོགས་ཅིག་ལྷག་ཡོད་མ་རེད་ཟེར་གྱི་འདུག་དེ་ཡིན་དུས་ཁོ་རང་ཡང་མི་ཡག་ཐག་ཆོད། དེ་སྔོན་ལ་ནང་སྲིད་དྲུང་ཆེ་བྱས་མྱོང་ཤག་མི་ཡག་པོ་བྱས་བྱས། ཨ་ནི་གང་ཐུབ་ཐུབ་ཅིག་ཞུ་དགོས་དེ་ཞུ་གི་ཡིན། ཨ་ནི་ཕོ་རེསི་ཌི་པཱར་ཊི་མེན་ཊི་གི་མི་བཞི་ཞིག་འདུག་གང་ལྟར་ཁྱོན་བསྡོམས་པའི་མི་བདུན་བརྒྱད་ཅིག་ཧི་མ་ཅལ་མངའ་སྡེ་གཞུང་གི་ལས་བྱེད་དང་ཚང་མ་བསྡོམས་བྱས་མི་བདུན་བརྒྱད་ཅིག་ང་ཚོའི་ངོས་ནས་མི་13་14ཞིག་ཡོད། དེ་གའི་དྲུང་ཆེ་དང་ཚང་མ་བྱས་ཤིག་དགའ་ལྡན་ཕོ་བྲང་སྐུ་ཚབ་ནས་བྱས་བྱས་འདུག་བྱས་ནས་མི་13་14ཞིག་བྱས་ནས་ཁོང་ཚོ་མཉམ་དུ་ཐུག་པ་རེད། གནད་དོན་རེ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 ་སྐོར་ལ་སྐད་བཤད་པ་རེད། ད་ལྟ་ཁྱེད་རང་ཚོ་དེའི་ས་ཆ་དེ་གའི་ཚང་མ་ལོ་དེའི་སྙན་ཞུ་ནང་ཚུད་བསྡད་ཡོད། དེ་ཡིན་དུས་ཙམ་པ་ད་ཁོང་ཚོས་གང་ཐུབ་པ་དེ་བྱེད་ཀྱི་ཡིན། ད་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་གཅིག་དེ་1980ལ་གཏན་འབེབས་བྱས་བཞག་པའི་གི་Forest Conservancy Act ཟེར་ཡ་དེ་རེད། ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་དེ་རེད། ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་དེ་1980ཐམ་པའི་ལོ་ལ་ཡ་གཏན་འབེབས་བྱས། ཨ་ནི་དེའི་དངོས་གནས་བྱས་ན་རྒྱུན་ལྡན་ཡིན་ན་ཁྲིམས་གཅིག་གཏན་འབེབས་བྱས་པའི་ཉིན་མོ་ནས་བྱས་བྱས་ཨ་ནི་ལག་བསྟར་བྱེད་ཡག་གནས་སྟངས་བཟོ་འདྲ་ཅིག་རེད། ཡིན་ནའི་ད་ལྟ་ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་འདིའི་འོག་ནས་1980གི་རྗེས་ལ་ད་ཡིན་པ་བྱས། 1980གི་སྔོན་ལ་ཡོད་མཁན་དེ་གའི་ཚང་མ་ལོ་ཨ་ནི་ཤིང་ནགས་ཁོངས་གཏོགས་རང་བཞག་དགོས་ཡོད་ཟེར་ཡག་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨ་ནི་ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་འདི་དང་། ཨ་ནི་གཞན་པ་འདི་ད་ལྟ་ང་ཚོ་བོད་པའི་སྒང་ལ་ཟིན་བཞག་པའི་གི་Tibet Policy ཟེར་ཡ་དེ་རེད། འདི་ བོད་པའི་སྒང་ལ་ཟིན་བཞག་པའི་2014་གི་སྲིད་ཇུས་དེ་གཉིས་བྱེད་དུས་སྲིད་ཇུས་དང་ཁྲིམས་གཉིས་བྱས་པ་ཡིན་ན་ཡང་ཁྲིམས་དེ་མཐོང་ཆེ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཁྲིམས་འདི་ལ་བརྩི་སྲུང་བྱེད་དགོས་ཡ་གཅིག་ཡང་2014་གི་བོད་པའི་ཐོག་འཛིན་བཞག་པའི་སྲིད་ཇུས་འདི་ལས་སྲུང་དགོས་ཡ་བྱེད་དུས་ཙམ་པ། ད་ལྟ་ཤིང་ནགས་ཀྱི་འོག་ལ་ཚུད་བསྡད་པའི་གི་ས་ཆ་དེ་གའི་དེ་ཨ་ནི་རྒྱ་གར་མངའ་སྡེ་གཞུང་གིས་ཐོ་གཞུང་དང་ས་ཆའི་མིང་དང་ཆ་ཚང་བྱས་བྱས་ཨ་ནི་རྒྱ་གར་ནང་སྲིད་ལས་ཁུངས་ལ་ཡར་ཕུལ་ཡ་བྱས། དབུས་ནང་སྲིད་ལས་ཁུངས་ལ་ཡར་ཕུལ་ཡ་བྱས། ད་ཡ་གིར་ཕུལ་དུས་ཡང་ང་ཚོ་བི་ཡ་རྒྱག་དགོས་པ་རེད། ནང་སྲིད་ལས་ཁུངས་རྒྱུག་དགོས་པ་རེད། དབུས་ནང་སྲིད་ལས་ཁུངས་དང་དབུས་ཕྱི་སྲིད་ལས་ཁུངས་གཉིས་ཀྱི་རྒྱབ་སྐྱོར་དེ་བྱུང་པ་ཡིན་ན། ཨ་ནི་དེ་ནས་ཁོར་ཡུག་གི་བློན་ཆེན་ལས་ཁུངས་ལ་ཡང་ཕར་ཅིག་གོ་བརྡ་ཞིག་སྤྲོད་བྱས། ཨ་ནི་བོད་པའི་གི་སྡོད་གནས་ས་ཆ་དེ་ག་དེ་ད་ང་ཚོ་འགྲེལ་བཤད་ཞུ་ཡིན། ང་མ་གིའི་སྦེལ་ཀོབ་གཞིས་ཆགས་ནས་རེད། སྦེལ་ཀོབ་གཞིས་ཆགས་ཡིན་ནའི་རེད། གཞིས་ཆགས་དང་པོ་ཕྲེང་ཁ་ནང་ལ་1960་ཐམ་པ་ཕྱི་ཟླ་12་ཀྱི་ཚེས་16་ཉིན་མོ་དེ་མི་དང་པོ་སླེབས་པ་རེད། ཡིན་ནའི་དེ་ཚོ་ནས་བྱས་བྱས་ད་དེའི་འོག་གི་གཞིས་ཆགས་ཚང་མ་ལོ་ག་ན་ཀར་ནཱ་ཊ་ཀ་ནང་ཡོད་བསྡད་པའི་གི་ལྔ། དེ་བྱང་ཤར་ཁུལ་ལ་ཡོད་བསྡད་མཁན་གྱི་ད་ལྟ་ཏི་ཛུ་མེའོ་དང་དེ་གའི་ཚང་མ་ལོ་ཤིང་ནགས་ཀྱི་འོག་ལ་ཡང་ཚུད་བསྡད་ཡོད་རེད། སྔོན་མ་ང་ཚོ་མི་སླེབས་པའི་སྐབས་ལ་ཤིང་ནགས་བཅད་བཅུག་བྱས་ནས་གཞིས་ཆགས་བཙུགས་པ་རེད་བ། ད་འདི་ད་ལྟའི་ཤིང་ནགས་ཀྱི་མིང་ཐོག་རང་ལ་བསྡད་བྱས་ཚུར་བསྒྱུར་མ་ཐུབ་པའི་གནས་སྟངས་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ཁ་སང་ང་ཚོ་ཕ་གིར་བཀའ་མོལ་ཞུ་བའི་སྐབས་དེ་ད་ལྟ་རེ་ཝེ་ནིའུ་སེ་ཀེ་ཊ་རི་དང་ཕོ་རེསི་ཊི་གི་སེ་ཀེ་ཊ་རི་ཨོམ་ཀར་ཁོ་རང་གིས་ཟེར་གྱི་འདུག་ཁྱེད་རང་ཚོ་ས་ཆ་གཞན་པ་ནས་ཤིང་ནགས་ནས་ཚུར་བསྒྱུར་ཐུབ་པ་དེ་འདྲ་བྱུང་ཡོད་རེད་པས། དེ་འདྲའི་དཔེ་མཚོན་དེ་འདྲ་ཡོད་ན་ང་ཚོ་སྤྲད་རོགས་ཞེས། ཁ་སང་ནང་སྲིད་ལས་ཁུངས་ཀྱིས་སྟོན་ཆོག་ཆོག་ཅིག་ལ་ཧུན་སུར་རབ་རྒྱས་གླིང་དེ་སྔོན་མ་གནས་སྟངས་དེ་འདྲ་ཡིན་པ་ཅིག་ཚུར་བསྒྱུར་ཐུབ་པའི་གནས་སྟངས་དེ་འདྲ་ཞིག་འདུག་ད་དེ་ཚོ་དཔེ་མཚོན་དང་བྱས་བྱས་ཨ་ནི་ནང་སྲིད་ལས་ཁུངས་ནས་ཞུ་གི་ཡིན། ཨ་ནི་ནང་སྲིད་སྙན་ཞུ་ཁོ་ཚོས་འདུག་སྙན་ཞུ་བཏང་བ་དང་ང་ཚོ་ལ་འདྲ་བཤུས་བཏང་ཡོང་གི་རེད། འདྲ་བཤུས་བཏང་ཡོང་དུས་ཙམ་ཡང་དབུས་ནང་སྲིད་ལས་ཁུངས་ལ་ང་ཚོ་རྒྱུག་གི་རེད། ལྡི་ལི་དོན་གཅོད་དང་བྱས་བྱས་ནང་སྲིད་ལས་ཁུངས་དང་ཚང་མ་ཧ་རུ་བུ་རུ་བྱས་བྱས་རྒྱུག་དགོས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་སྙན་ཞུ་དེ་ཕྱི་སྲིད་ལས་ཁུངས་ཕྱིན་པ་ཡིན་ན་ཡང་ཕྱི་སྲིད་ལས་ཁུངས་ལ་ང་ཚོ་རྒྱུག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་གོ་ཡ་ལ་ཡ་ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་དེའི་སྒང་ལ་བསྐྱར་བཅོས་ཤིག་འགྲོ་བསྡད་ཀྱི་ཡོད་རེད་ཞེས་ནས་ཁ་སང་གསུངས་སོང་། ཁོང་ཚོ་ཚོགས་འདུའི་ནང་ལ། ད་ད་ལྟ་བསྐྱར་བཅོས་འགྲོ་བཞིན་པའི་སྐབས་ལ་ཡིན་དུས་ཙམ་པ་ཨ་ནི་བསྐྱར་བཅོས་འདི་གའི་ནང་ལོགས་ལ་ཡང་བོད་པ་སྐྱབས་བཅོལ་བ་བསྡད་ས་ས་ཁུལ་འདི་གའི་དེ་ལ་ད་དམིགས་བསལ་གྱི་ཆོག་མཆན་ཅིག་སྤྲད་ཡ་གི་དགོངས་བཞེས་ཤིག་གནང་རོགས་གནང་ཞེས་ད་ཁོང་ཚོས་འདུག་བྱས་ནས་སྙན་ཞུ་འདུག་བརྒྱབ་པ་རེད། ང་ཚོས་འདུག་ཟིན་པ་རྒྱ་ད་འདིའི་དཀའ་ངལ་སེལ་མ་ཚར་གྱི་བར་དུ་ཨ་ནི་ང་ཚོ་དེ་ཤིང་ནགས་ཀྱི་འོག་ལ་ཡོད་བསྡད་པའི་གི་ཞིང་ས་འདི་གའི་དེ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེའི་ཏོག་ཙམ་དུས་ཚོད་མང་ང་འགོར་སྲིད་ཀྱི་རེད། རེད་བ། ད་དེ་དེའི་གླིང་གི་གནས་སྟངས་དེ་དེ་དང་གཅིག་པ་འདྲ་བོ་ཞིག་ད་ད་ལྟ་ང་ཚོའི་དབྱེ་བ་དེ་ག་རེ་ཕྱེ་དགོས་ཀྱི་རེད། ང་ཚོ་ཤིང་ནགས་ཀྱི་འོག་ལ་ཚུད་ཀྱི་འདུག་ཚུད་ཀྱི་མི་འདུག་ཟེར་ཡ་དེ། ཨ་ནི་Border Roads Organization ཟེར་BRO་གི་འོག་ལ་ཚུད་ཀྱི་འདུག་པས། མངའ་སྡེ་གཞུང་གི་ཚུད་ཀྱི་འདུག་པས་ཟེར་དེ་ཚོ་ཕྲན་ཁ་དེ་ཕར་དབྱེ་བ་ཞིག་ཕྱེ་ཐུབ་པ་ཡིན་ན། དེའི་གཞི་བཟུང་གིས་ཨ་ནི་ཐབས་ལམ་ཅིག་སྟོན་དགོས་པ་རེད། ད་མངའ་སྡེ་གཞུང་རང་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཚོ་དཀའ་ངལ་མེད་ཟེར་གྱི་འདུག་ཅིཕ་མི་ནིས་ཊར་གྱིས་གསུང་གི་འདུག་གང་ལྟར་བཀའ་ཤག་གི་མངའ་སྡེ་ཧི་མ་ཅལ་མངའ་སྡེའི་བཀའ་ཤག་གིས་ཐག་གཅོད་དགོས་ཡ་གནད་དོན་དེ་ཚོ་ཁྱོན་ནས་དཀའ་ངལ་མེད། ད་དངུལ་སྤྲད་ཐུབ་ཀྱི་མ་རེད། དེ་མ་གཏོགས་ཐག་གཅོད་ཀྱི་རིམ་པ་དེ་ག་དེ་ཁོ་རང་ཚར་སླེབས་པ་ཡིན་ན་པཱས་བྱེད་རྐྱང་བྱེད་ཀྱི་ཡིན་ཟེར་ནས་ཁ་སང་འདུག་ཟེར་ནས་ཞལ་བཞེས་འདྲ་བོ་འདུག་བྱུང་སོང་། ད་ཡིན་ན་ཡང་ང་ཚོ་ཧ་གོ་གི་རེད་བ། རྒྱ་གར་ས་ཆ་དུས་ཙམ་པ་ཞལ་བཞེས་མང་པོ་ཡོང་གི་རེད་དེ། ཡིན་ནའི་ལག་ལེན་འཁེལ་བའི་སྐབས་དེ་ཡང་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་འདི་ཁོ་ག་རེ་འཕྲད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ང་ཚོས་གང་ལྟར་རྒྱུན་འཁྱོངས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། ཤིམ་ལ་ལ་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གིས་གསུང་གི་འདུག་ཅིཕ་མི་ནིས་ཊར་གིས་གསུང་གི་འདུག་ཅིཕ་སེ་ཀེ་ཊ་རི་གིས་གསུང་གི་འདུག་ད་ཁོ་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ཉི་མ་30 35་ནང་ལ་རེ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 ་ཁྱེད་རང་ཚོ་དེད་ཤག་བཏང་མ་བསྡད་ན་ཨ་ནི་ལྷག་འགྲོ་གི་རེད་ད། ད་ཡིན་གཅིག་མིན་གཅིག་མཇུག་སྐྱོང་བྱས་བྱས་དེད་ཤག་བཏང་དགོས་རེད་ཞེས། ད་འདི་དེད་ཤག་བཏང་ཡག་གི་ཆེད་དུ་དབུས་ནང་སྲིད་དང་སིམ་ལ་གཉིས་ཀ་བསྡོམས་པའི་གི་ས་ཁང་གི་དཀའ་ངལ་ཡོད་བསྡད་པ་འདི་ལ་ཡ་ཅིག་རྒྱུག་ཡས་དང་མཇུག་སྐྱོང་བྱེད་མཁན་ལ་ཚོགས་ཆུང་ཅིག་ཟུར་དུ་བཙུགས་ཡས་འདྲ་བོ་ཅིག་ཁ་སང་ང་ཚོ་སྐད་བྱུང་། སྐད་བྱུང་བྱས་འདི་བཙུགས་ཚར་བ་ཡིན་ན་ཨ་ནི་ཤིམ་ལ་ལ་ཡར་མར་རྒྱུག་དགོས་ཡས་དེ་རྟག་པར་རྡ་རམ་ས་ལ་ནས་རྒྱུག་ཡས་ཁག་པོ་ཆགས་ཀྱི་ཡོད་དུས། ཤིམ་ལ་ལ་རྒྱུག་དགོས་ཡས་དེ་ག་དེ་ས་གནས་འགོ་འཛིན་གསར་པ་རེད། ད་ཟུང་དྲུང་གནས་རིམ་གྱི་རེད། ཁོ་རང་ལས་དོ་ནན་པོ་བྱས་ནས་མངགས་བཞག་ཡོད། ལས་བྱེད་གསུམ་ཡོད་རེད། འོ་དེ་གའི་དེ་ལས་དོ་ནན་པོ་བྱས་ནས་མངགས་བྱས། ད་ལྟའི་གི་ང་ཚོ་ལས་ཀ་བྱེད་མཁན་གྱི་ཁོར་ཡུག་དེ་ཡག་པོ་རེ་ཞིག་འདུག་ནང་སྲིད་ངོས་ནས་འགན་འཁྱེར་ཡ་ཚོ་ཆ་ཚང་ཞིག་འཁྱེར་གྱི་རེད། ཨ་ནི་དྲུང་ཆེ་དྲུང་འཕར་ད་ཟུང་དྲུང་ཁོང་ཚང་མ་ལ་ཧུར་ཐག་འབད་ཐག་བྱས་ནས་ལས་ཀ་བྱས་ནས་བསྡད་ཡོད་རེད། ད་ལྟ་བས་མགོ་ལ་མེ་མ་ཤོར་མ་ཤོར་ཙམ་རེད། ལས་ཀ་མང་དྲགས་བྱས་ད་ལོ་མང་པོ་ཡོད་རེད། འོ་འདུག་བྱས་ནས་ཅིག་བྱུང་སོང་། ད་དེ་ནས་མངའ་སྡེ་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་དེ་གས་དེ་ད་ང་ཚོའི་ཤིམ་ལ་ལ་དེ་ཞུ་བ་ཡིན། ད་འདི་ཁུལ་དེ་ཁ་སང་ཉི་མ་གཉིས་དེ་ཆ་ཚང་ཅིག་བལྟས་བྱས་ཨ་ནི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ཅིག་ལྟ་དགོས་བསམ་སྟེ། ད་ས་ཆ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་ཤིམ་ལ་ལ་ཡིན་པ་ཡིན་ན་ང་ཚོ་བོད་པ་དེ་གས་དེ་ད་རང་བཙན་ཀེམ་དེ་གས་དེ་ཅིག་སྤོས་ན་ཟེར་ནས་སྔས་མ་ནས་སྐད་ཆ་རེ་བྱུང་ཤག་དེ་གས་དེ་ས་ཆ་དེ་ཅིག་ལྟ་ག་ཕྱིན་པ་ཡིན། བོད་པ་དེ་གས་དེ་ཚང་མ་ལོ་ས་ཆ་གཅིག་ལ་སྤོ་ས་འདྲ་བོ་བྱུང་པ་ཡིན་ན། ད་ཉི་མ་རྟག་པར་རེ་ཞིག་སྐེ་ལ་ཡ་གྲི་བཙུགས་པའི་བཟོ་འདྲ་བྱས་བྱས་ཁྲིམས་ཁང་ནས་ག་དུས་ཤོར་འགྲོ་ཡོད་འགྲོ་ག་དུས་འདྲ་ཕུད་འགྲོ་ཡོད་འགྲོ་བསམ་བྱས་སྡུག་བསྔལ་དེ་འདྲས་ཀྱི་བར་ལ་བསྡད་མ་དགོས་ཡག་གི་གནས་སྟངས་བྱས་ནས་ཐར་རོགས་བྱེད་ན་བསམ་བྱས་ད་ད་ང་ཚོ་འབད་བརྩོན་འདྲ་བོ་ཞིག་འདུག་བྱས་བསྡད་ཀྱི་ཡོད། དེ་ལས་ཡིན་ནའི་བསམ་བློ་འདྲ་བོ་ཞིག་འདུག་བཏང་བསྡད་ཀྱི་ཡོད། ཡིན་ནའི་ད་ང་ཚོ་བོད་པའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་དེ་འདྲའི་འདྲ་བོ་ཞིག་རེད་འདུག་བ། ད་ས་ཆ་ཁ་ཤས་ད་སྒེར་གྱི་གནས་སྟངས་སྐྱོ་པོ་འདྲ་བོ་ཞིག་འདུག་ད་ལྟ་ཕ་གི་པ་ཏི་ལི་གུར་གྱི་མི་མང་ནང་ཁ་སང་མི་ཚང་གཅིག་ནང་ཕྱིན་པ་རེད། ཡིན་ནའི་ཨ་མ་ལགས་ནང་ན་མ་གཏོགས་ཁྲིད་མ་སོང་། ངས་ལབ་ཡིན། མི་ཚང་གཉིས་གསུམ་ཅིག་ནང་ལ་འགྲོ་ན་ཟེར་ལབ་ཡིན་ཏེ། ཁོ་ཚོ་རྒྱབ་ལོགས་ནས་ང་ཡོད་ས་རང་ལ་སྐོར་ད་ཨ་མ་ལགས་དེ་ནང་ཁྲིད་ན་འགྲིག་གི་རེད་ཟེར་ལབ་སྐོར། གང་ཟེར་ཁོ་རང་སྐྱོ་ཤོས་རེད་འདུག་བ། དེ་གཞན་པ་ཚོ་ཏོག་ཙམ་འགྲིག་ཙམ་ཡོད་ནའི་གལ་ལྟ་བ་ལ་ཁྱད་པར་གང་ཡང་མི་འདུག་བ། དེ་ང་ལྟ་གི་ཡིན་ལབ་དུས་ཙམ་པ་ལ་དེ་མི་གི་གཞན་པ་ལྟ་ག་ཡོང་གི་མི་འདུག་ཟེར་ལབ་སྐོར། ད་ང་ཚོ་ལྟ་གི་ཡིན་ཟེར་ནས་གཅིག་མ་གཏོགས་ཁྲིད་དགོས་མ་རེད་ཟེར་ཡ་ཚོ་དེ་གནས་སྟངས་སྐྱོ་པོ་རེད་འདུག་སྐྱོ་པོ་ཞེ་དྲག་འདུག་དེ་ཡིན་དུས་ཙམ་པ་ད་དེ་ནས་གང་ལྟར་དེ་བྱས་ཨ་ནི་ཀེམ་དང་པོ་བྱས། ད་ཀེམ་གཉིས་པ། དེ་ག་དེ་མི་ཚང་30ཞིག་ད་ལྟ་ཡོད་ཟེར་གྱི་འདུག་ད་ངས་ཞུ་ཡ་དེ་འདིར་ད་སོ་སོའི་གནས་སྟངས་ཨོ་ཞིག་ཡོད་པ་ཡིན་ན་ནི་ཡིན་གཅིག་མིན་གཅིག་གཞུང་ལ་ལག་པ་བརྐྱང་དགོས་ཡ་ཡོད་མ་རེད། གཞུང་གི་དངུལ་འདི་གའི་ཚང་མ་ལོ་མི་གཞན་པས་ཀྱི་ཁྲལ་བརྒྱབ་བཞག་པའི་དངུལ་རྐྱང་རྐྱང་། དངུལ་ནག་བསགས་བཞག་རྒྱུ་གི་དངུལ་ནག་དཀའ་ལས་བརྒྱབ་བྱས་བསགས་བཞག་རྒྱུ་རེད་མ་གཏོགས་ཅིག་གཞུང་འདི་ཚོ་དངུལ་སྤྲད་བཞག་ཚོའི་གནམ་ནས་བབས་ཀྱི་ཡོད་མ་རེད། ད་མི་མང་གི་ཁྲལ་བརྒྱབ་རྒྱུ་གི་དངུལ་ཚོ་ང་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཡིན་པ་ཡིན་ནའི་སོ་སོ་འགྲིག་ཐག་ཆོད་ཅིག་ཡོད་པ་ཡིན་ན་འདི་འདོད་པ་ཁེངས་པ་བྱས་བྱས་བྱེད་དགོས་རེད་བ། ད་ཁ་ཤས་སོ་སོ་ཡོད་ནའི་དེ་ལས་གཅིག་ཡོད། གཞིས་ཆགས་ལས་གཅིག་ཡོད། ད་འདོད་ཞིག་ཐོབ་ཐང་དེ་འདྲ་ཡོད་པ་ཡིན་ན་ལེན་ག་འགྲོ་གི་ཡིན་ཟེར་མཁན་དེ་ཚོ་ཧམ་པ་རེད་བ། མ་རབས་རེད། དེ་ཚོ་བྱས་ཆོ་ཡོད་མ་རེད། ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཀྱི་ཡོད་རེད། ལས་རྒྱུ་འབྲས་ལ་ཁས་ལེན་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་མིའི་དངུལ་ཟ་བསྡད་པ་ཡིན་དེ་ཚོ་དཀོར་རེད་བ། དེ་འདྲའི་བྱས་དུས་ཨ་ནི་སྤྱི་པ་འདི་མར་སྐྱོར་སྐྱོར་སྐྱོར་ཕྱིན། སྒེར་པ་ཡར་ཡར་ཡར་ཕྱིན། འདི་བྱས་སོང་ན་ཨ་ནི་ང་ཚོ་མགོ་མཇུག་ལྡོག་འགྲོ་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་ཨ། དགོན་སྡེ་ཁག་ཡིན་པ་ཡིན་ནའི་གླ་ཆ་འདི་མར་ཉམས། གྲྭ་ཚང་ཚོ་ཤུགས་ཆེར་ཕྱིན། འདུག་བྱས་ནས་ཕྱིས་སུ་དགོན་སྡེ་ཁག་ཆིབས་བསྒྱུར་གནང་པའི་སྐབས་དེ་ལ་གླ་ཆ་རང་ལ་བཞུགས་གདན་འཇགས་ཀྱི་ཡིན་ཟེར་ནས་བཀའ་གནང་ཡ་དེ་འདྲ་ཡོང་གི་འདུག་ཨ། དེ་ཚོ་སྤྱི་པའི་སྒྲིག་འཛུགས་ཁོ་ཡག་པོ་ཆགས་པ་ཡིན་ན་གཞན་པ་ཚོ་རང་བཞིན་གྱིས་ཡག་པོ་ཆགས་འགྲོ་གི་རེད། སྤྱི་པ་ལ་ཡོད་མ་རེད། ད་ཚོགས་ཁང་རྒྱག་དགོས་ཡོད་ཟེར་གྱི་རེད། ཀེམ་དང་པོ་གཉིས་པ་གསུམ་པ་ཚོགས་ཁང་རྒྱག་དགོས་ཡོད་ཟེར་གྱི་རེད། ད་ཚོགས་ཁང་རྒྱག་ན་ག་པར་རྒྱག་ག་འགྲོ་རེད། ས་ཆ། ས་ཆ་ག་པར་ཡོད་རེད། ད་ས་ཆ་འདི་འདྲ་ཅིག་ཡོད། དེ་ཅིག་རྒྱབ་རོགས་བྱེད་ཟེར་ན་གཅིག་རེད་པ། དེ་ཚོགས་ཁང་ངའི་སྒོ་ཁ་ལ་བརྒྱབ་ནས་ང་ཁྱེར་ནས་འགྲོ་ཡ་ནི་མེད་པ། དེ་ཡིན་དུས་ཁོ་ཅིག་དམིགས་ཡུལ་ག་པར་ཡོད་ནས་དེ་ཐབས་ལམ་འདྲ་བོ་དེ་འདི་འདྲ་འདི་འདྲ་ཅིག་འདུག་ཟེར་ནས་སྟོན་པ་འདྲ་བོ་བྱས་ན་ང་ཚོ་ཡིན་ནའི་བསམ་བཏང་ཡ་ཁྱད་པར་ཡོད་རེད། ད་ཀེམ་གསུམ་པ་འདི་ག་འདི་གནས་སྟངས་ཁག་ཁག་རེད། ཁོ་རང་ཚོ་མང་ཆེ་བ་ཅིག་གཞིས་ཆགས་ཐོབ་ཐང་ཡོད་པ་བྱས་ད་འདིར་ཚོང་རྒྱབ་བྱས་བཞུགས་ཀྱི་ཡོད་རེད། ད་དེ་ནས་སམ་བྷོ་ཊ་སློབ་གྲྭ་ཕྱིན་པ་རེད། ད་དགོན་པ་ཚོ་མ་བརྩིས་ན་དགོན་པ་ཚོ་མཆོད་མཇལ་བཅར་བཞག་པ་དེ་ག་དེ་མ་བརྩིས་ནི་སམ་བྷོ་ཊ་སློབ་གྲྭ་ཕྱིན་པ་རེད། སམ་བྷོ་ཊ་སློབ་གྲྭ་ཕྲུ་གུ་གསུམ་སོ་9མ་གཏོགས་ཡོད་མ་རེད་ད། དགེ་རྒན་ལས་བྱེད་11ཡོད་རེད། ད་ཕྲུ་གུ་བཞི་བཞི་ལ་ཡ་ལས་བྱེད་གཅིག་གཅིག་བཟོ་འདྲ་ཆགས་འགྲོ་གི་འདུག་ད་དེ་མར་ཡོང་དུས་ཙམ་པ་ལ། ད་ལྟ་པད་མ་བཀོད་ག་རེ་གཡུ་རུ་བཀོད་མ་རེད་པས། གཡུ་རུ་བཀོད་ལ་ཕྲུ་གུ་10རེ་ཞིག་ཡོད་ཟེར་ལབ་རེད། རེད་བ། 10རེ་ཞིག་འདུག་འདི་ལ་ཡང་དགེ་རྒན་ཟུར་དུ་འདི་བྱེད་རོགས་བྱེད་ཟེར་གྱི་ཡོད་རེད། ད་འདིའི་ཁུལ་འདི་ལ་སམ་བྷོ་ཊ་ཆེད་མངགས་བཙུགས་བཞག་ཡོད་རེད། ད་སློབ་གྲྭ་འདི་སྒོ་རྒྱག་ཡའི་སྐད་ཆ་བཤད་དུས་ཙམ་པ་ལ་ཁྱེད་རང་ཚོ་མི་མང་ག་ཚོད་ཡོང་ཚར་རེད་རྡ་རམ་ས་ལ་ལ། རེད་བ། སྒོ་བརྒྱབ་ན་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་བསྡད་རེད་བ། ད་ཁྱེད་རང་ཚོ་ཡོད་ཚད་ཚང་མ་མི་ནི་1000ཚར་ཞིག་བཤད་ཀྱི་འདུག་འདིའི་ཕྲུ་གུ་འདི་གའི་ཚང་མ་ལོ་སམ་བྷོ་ཊ་སློབ་གྲྭ་ནང་ལ་བཏང་བྱས་ད་མཐུན་རྐྱེན་འདང་གི་མི་འདུག་ན་དགེ་རྒན་ཡག་པོ་མི་འདུག་ན་ང་ཚོ་ལབ་ན་འགྲིག་གི་རེད་བ། འདིའི་ཁུལ་ད་ག་རང་ལྟ་ན་སློབ་གྲྭ་འདི་ཁུངས་ཤིག་འཁྱོལ་གི་རེད་བ་ད། ད་དགེ་རྒན་དེ་གསུམ་སོ་9མ་གཏོགས་ཡོད་མ་རེད། མེ་གྷལ་ལ་10ཞིག་མ་གཏོགས་མི་འདུག་རྡོ་སྦིས་ལ་ནི་ཕལ་ཆེར་ཕྲུ་གུ་གྲངས་ཀ་ཞིག་ད་ང་སྐྱོར་མ་སོང་ད། རྡོ་སྦིས་ལ་ཕྲུ་གུ་ཡོད་རེད་པས་སློབ་གྲྭ། མ་ན་ལི་སློབ་གྲྭ་ཡར་བཏང་གི་ཡོད་རེད། ཡར་བཏང་གི་ཡོད་རེད་བ། ཚོད་ཅིག་ད་ཁུལ་འདིའི་ཕྲུ་གུ་ཚང་མ་ལོ་སློབ་གྲྭ་ཕ་གིར་འགྲོ་རོགས་བྱས་པ་ཡིན་ན་ཨ་ནི་ང་ཚོ་སློབ་གྲྭ་འདི་མུ་མཐུད་ནས་གནས་ཐུབ་ཡག་གི་བསམ་བློ་བཏང་ཡག་ཞིག་འདུག་ད་ཕྲུ་གུ་དེ་གས་མ་ཕྱིན་པ་ཡིན་ན་ཁ་སང་དགེ་ཆེའི་ལས་ཁུངས་ནང་འདུག་ལྟ་དུས་ཕྲུ་གུ་ལྔ་དགུ་བརྒྱད་བཟོ་འདྲ་ཞིག་རེད་ཤག་འཛིན་གྲྭ་ལོ་དྲུག་མན་འདབ་དེ་ད་ལོ་གསུམ་ལོ་གསུམ་བཞི་ལྔ་སླེབས་དེ་ཡོད་དེ་ག་དེ། དེའི་ནང་ལོགས་ནས་ཕྲུ་གུ་དགུ་ནི་ཧི་མ་ལ་ཡ་ནས་རེད་ཤག་ད་འདི་ལས་དུས་ང་ཚོ་ཕྲུ་གུ་ག་ཚོད་ལྷག་སོང་། རེད་བ། འདི་ལ་ཕྲུ་གུ་ག་ཚོད་བཅུག་པ་ཡིན་ནའི་འདི་ག་ཚང་མ་ལོ་ལ་འགྲོ་སོང་དེ་ཡོངས་རྫོགས་དེ་ཤེས་རིག་ལས་ཁུངས་ཀྱིས་བཏང་དགོས་པ་རེད། རེད་བ། ད་སློབ་གྲྭའི་འཛིན་ཁང་མང་ཐག་ཆོད་ཅིག་བརྒྱབ་བཞག་ཡོད་རེད། འཛིན་ཁང་འདི་གའི་ཚང་མ་ལོ་ལྟ་སྐྱོང་བྱེད་དགོས་ཀྱི་ཡོད་རེད། ཁང་པ་རྙིང་པ་ཆགས་ན་འཕྲོ་བརླག་འགྲོ་གི་ཡོད་རེད། རེད་བ། ད་འདི་གའི་འདི་བསམ་བློ་ཞིག་བཏང་དགོས་རེད་བ། སྤྱི་པ་ལ་བསམ་བློ་ཞིག་བཏང་ནས་ཨ་ནི་ག་འདྲས་ཆགས་ས་རེད་ཅིག་ད་སོ་སོ་ཡོད་པ་དེ་མ་བརྗེད་པ་བྱེད། སྤུ་གུ་ཚང་མ་གཞན་པ་ལ་བཏང་གི་བསྡད། དཔལ་འབྱོར་ཡོད་མཁན་ཚོ་ནི་རྒྱ་གར་སློབ་གྲྭ་དེ་འདྲ་བཏང་གི་ཡོད་ཀྱི་རེད། ར་འདུག་བྱས་བསྡད་པ་ཡིན་ན་ཨ་ནི་ཚང་མ་ལོག་ལ་ཡང་སྤྱི་སྙོམས་ཀྱི་ཕན་ཐོགས་ཡ་དེ་ཡོང་གི་མི་འདུག་བ། ཨ་ནི་མ་བྱུང་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་འགྲིག་གི་མི་འདུག་དོན་དུ་འདྲ་བོ་ཤེས་རིག་ལས་ཁུངས་ཀྱི་འགྲིག་གི་མི་འདུག་ང་ཚོའི་མི་མང་གི་བདེ་སྡུག་ལྟ་གི་མི་འདུག་སྤུ་གུ་10་15་ལ་སློབ་གྲྭ་ག་རེ་ཟིན་དགོས་རེད་ང་ཚོ། དགེ་རྒན་གཏོང་ན་འདི་ག་སེ་གླ་ཆ་སྤྲད་དགོས་རེད་བ། ཁ་སང་ཉི་མ་ང་ཚོ་ང་ཡ་སྲིད་སྐྱོང་གི་འགན་འཁྱེར་ཚར་ཟེར་ལ། ལྔ་པའི་27། 2021་ལྔ་པའི་27་ནས་དམ་བཅའ་ཕུལ་བ་རེད། ལྔ་པའི་24་ལ་སློབ་གྲྭ་ཁག་གཏན་འཇགས་སློབ་གྲྭ་ཁག་དྲུག་དེ་རྩིས་ལེན་ཟེར་ནས་རྒྱ་གར་གཞུང་བཀའ་ད་སླེབས་ཚར་རེད། ཟླ་བ་དྲུག་བདུན་ནང་ལོགས་ལ་ཡ་རྩིས་ལེན་ཟེར་ལབ་ནས། ད་འཆར་གཞི་ཡོད་མ་རེད། རྩིས་ལེན་པ་ལ། ད་གཏན་འཇགས་སློབ་གྲྭ་ཚང་མ་གཅིག་ལྟ་ག་འགྲོ་དུས་ཙམ་པ་ལ་སྔོན་མ་ང་ཚོ་ཌལ་ཧོ་སི་སློབ་གྲྭ་དྲག་ག་གྲངས་ཀ་རེད་བ་ད། ཡག་ཤོས་ཕྲེང་ག་རེད། སྤུ་གུ་མང་པོ་ཡོད་རེད། ལ་དྭགས་ལ་ཡར་ཕྱིན་ནས་མང་ཤོས་ཡོང་དུས་ཌལ་ཧོ་སི་གཅིག་ཕྱིན་ཏེ་སྤུ་གུ་21་མ་གཏོགས་ཡོད་མ་རེད། སྤུ་གུ་21་ནང་ལོགས་ནས་19་དེ་ཡུལ་མི་རེད། སྤུ་གུ་གཉིས་ལ་དྭགས་ནས་རེད། བོད་སྤུ་གུ་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཆགས་བསྡད་འདུག་ད་ཤིམ་ལ་ལ་ལྟ་དང་། ད་ལྟའི་ཤིམ་ལ་CST་ཤིམ་ལ་ནང་ལོགས་ལ་ཁ་སང་ཁ་ཉིན་འགྲོ་དུས་ཙམ་པ་བོད་པའི་སྤུ་གུ་38་ལབ་ཀྱི་ཡོད་རེད། 38་ནང་ལོགས་ནས་ལོ་6་མན་འདབ་17་རེ་གཅིག་རང་བཙན་ཀེམ་དང་ཀུ་སུམ་ཊི་ལ་ཉར་བསྡད་ཡོད་རེད། ད་སློབ་གྲྭ་རང་ནང་ལ་སྤུ་གུ་21་མ་གཏོགས་ཡོད་མ་རེད། འཛིན་གྲྭ་དང་པོ་ནས་12་བར་དུ། སྤུ་གུ་332་འདུག་དེའི་ནང་ལོགས་ནས་223་དེ་རྒྱ་གར་སྤུ་གུ་ཆགས་བསྡད་ཡོད་རེད། ཡུལ་མི་རྐྱང་རྐྱང་རེད། ད་བོད་པའི་སྤུ་གུ་38་བྱས་ཧི་མ་ལ་ཡ་52་འདུག་ད་དེ་འདྲའི་གནས་སྟངས། ད་དེ་ང་ཚོས་ཟིན་བསྡད་དུས་འགྲོ་སོང་། སྤྱི་བཏང་མིའི་སློབ་གྲྭ་འཛིན་སྐྱོང་བྱེད་ཡག་གི་འགྲོ་སོང་རྒྱ་གར་གཞུང་གིས་བཏང་གི་ཡོད་རེད་དེ། ཡིན་ནའི་དེའི་སྒང་ལ་ཤེས་རིག་ལས་ཁུངས་ཀྱིས་འཕར་མ་མང་པོ་ཅིག་བཏང་གི་ཡོད་རེད་བ། དེ་གའི་ཚང་མ་ང་ཚོ་འགྲོ་སོང་རེད་བ། བྱས་ཙང་ད་རྒྱ་ཆེ་ས་ནས་བསམ་བློ་ཏོག་ཙམ་བཏང་ཐུབ་པ་ཡིན་ན་སོ་སོ་གཅིག་པོ། བྱས་ཙང་ཁྱོད་ཚོ་དེ་མི་ཚང་། ད་མ་གི་པ་ཏི་ལི་ཀུ་ལ་མི་ཚང་21་ཡོད་ཟེར། 21་ནང་ལོགས་ནས་བསྡད་མཁན་11་མ་གཏོགས་ཡོད་མ་རེད། རེད་བ། ད་11་དེ་གི་དོན་དག་ལ་ད་སློབ་གྲྭ་འདྲ་བཙུགས་དགོས་བྱས་ན་ཁག་པོ་ཞེ་པོ་རེད་བ། ད་རྡོ་སྦིས་ལ་གཅིག་བཙན་བྱོལ་འདུག་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་སོ་གཏུག་ཡོང་དུས་ཙམ་པ་ལ་ནི་ང་ཚོ་འདི་དགོས་ཡོད་འདི་དགོས་ཡོད་ལབ་ཡ་དེ་དགའ་པོ་ཞེ་པོ་འདུག་བ། ཁྱོན་ཡོངས་ཀྱི་བསམ་བློ་དེ་སུ་གཅིག་གིས་བཏང་རོགས་བྱེད་ཀྱི་མི་འདུག་བ། དེ་བྱས་ན་ང་ཚོ་སྤྱི་ཚོགས་འདི་ག་ཚོད་ཅིག་འཚོ་ཐུབ་ཀྱི་རེད་ཟེར་ཡ་སྐད་ཆ་དེ་སླེབས་ཀྱི་ཡོད་རེད། དེ་བྱས་ད། འདུག་བྱས་ནི་གང་ལྟར་སམ་བྷོ་ཊ་སློབ་གྲྭའི་གནས་སྟངས་དེ་དེ་འདྲ་ཅིག་རེད། རེད་བ། ད་ཧི་མ་ལ་ཡའི་སྤུ་གུ་ཚོ་མེད་པ་ཡིན་ན། སློབ་གྲྭ་གནས་ཐུབ་ཡ་ཁག་པོ་ཞེ་པོ་ཆགས་བསྡད་འདུག་བ། ད་ས་ཆ་ཁོ་བེད་སྤྱོད་གཞན་པ་ཞིག་བཏང་དགོས་བསམ་ན་ཡང་ས་ཆ་ཤིང་ནགས་ལས་ཁུངས་རེད་ཡང་། ཁང་པ་དེ་དེ་ག་ཞིག་བརྒྱབ་བཞག་ཡོད་རེད། གཞུང་མ་བེད་སྤྱོད་གཞན་པ་ཞིག་བཏང་དགོས་བསམ་ནའི་དཀའ་ངལ་རེད། དེ་ཚོ་དངོས་ཡོད་གནས་ཚུལ་འདི་ཚོ་ཤེས་པ་བྱས་རེད་བ། དེ་ནས་མར་ཡོང་བྱས་པན་དྷ་ར་མེལ་མ་རེད་པས། པན་དྷ་ར་མེལ་སླེབས་པ་རེད། ད་གང་ལྟར་པན་དྷ་ར་མེལ་ལ་མི་ཚང་15། མི་ཚང་15་རེད། དེའི་སྒང་ད་ཆུའི་དཀའ་ངལ་དེ་གཅིག་འཕྲད་ཡོང་གི་འདུག་བ། དེའི་གནས་སྟངས་རེད་ཤག་ཁང་པ་ཚོའི་སྐྱོ་པོ་འདུག་ལོ་63་གྱི་རྗེས་ལ་ཡ་ད་དེ་ལ་བསྡད་བྱས། གཞིས་ཆགས་ལ་མར་སྤོ་ཟེར་ན་ནི་སྤོ་རོགས་བྱེད་ཀྱི་ཡོད་མ་རེད་ད། སུ་ཊར་ཚོང་དེ་རྒྱབ་དེ་དགུན་ཚོང་རྒྱག་མཁན་འདྲ་བོ་དེ་ནས་ཡིན་ན་གཞིས་ཆགས་ལ་བསྡད་པ་ཅིག་དང་མ་ན་ལི་བསྡད་པ་ལ་ག་རེ་ཁྱད་པར་ཡོད་རེད། གཞིས་ཆགས་ལ་བསྡད་པ་ཡིན་ན་ད་དུང་ཁང་པ་དེ་ལས་ཡག་ག་རག་གི་རེད། ཐབས་སྐྱོ་ཏོག་ཧོ་དེ་ག་བསྡད་དགོས་ཀྱི་མ་རེད། སང་ཉིན་གནངས་ཉིན་ཆར་པ་ཤུགས་ཆེན་པོ་རྒྱག་དུས་ཙམ་པ་ཆུས་འཁྱེར་ཡོང་བསམ་སེམས་ཁྲལ་བྱེད་ནས་བསྡད་དགོས་མ་རེད། ད་ད་ལྟ་བཤད་བསྡད་དུས་ཙམ་པ་ལ་ཆར་པ་ཤུགས་ཆེན་པོ་རྒྱག་དུས་ཙམ་པ་ཁོ་ཚོ་ཆུ་དཀྲུགས་བསྡད་ཀྱི་ཡོད་ལ། ཆུ་དཀྲུགས་བསྡད་ཆུ་བཀག་ཐུབ་མ་རེད་ཕ་གི་ལ་རེད་བ། ཆུ་ག་ཚོད་ཡར་རྒྱས་ཀྱི་འདུག་ལྟ་བསྡད་ཡ་འདྲ་ཅིག་མ་གཏོགས་ཅིག་གི་བྱེད་ཡ་གང་ཡང་ཡོད་མ་རེད་བ། ད་ཕ་གིར་གང་ལྟར་ཅིག་མུ་མཐུད་ནས་གནས་ཡ་འདྲ་བོ་ཅིག་ཡོད་པ་ཡིན་ན་ནི། ང་ཚོ་ཆུ་རགས་རྒྱག་ཡ་དེ་སྒང་ལ་རོགས་བྱེད་ཀྱི་ཡིན། ད་མ་བྱེད་རང་བྱེད་རེད། རེད་བ། ཆུ་རགས་རྒྱག་ཡ་དེ་རོགས་བྱེད། དེ་ནས་ཤིང་གི་རྡོ་འབིགས་དེ་བཀོད་དེ། ད་ད་ལྟ་ཆུ་འགོ་དེ་ཆུ་ཕར་དཀྱོག་ས་དེ་ནས་ད་རང་ཞོགས་ཀས་ཅིག་ལྟ་ག་ཕྱིན་པ་རེད། འདི་བྱེད་ག་འགྲོ་ནས་ནི་ཕར་ཕྱོགས་གྲོང་པ་མང་པོ་འདུག་ད་ལྟ་པཱ་ལགས་རྒྱུས་མངའ་ཆེ་ཤོས་ཅིག་ད་རང་ཞོགས་ཀས་མཉམ་དུ་ཕེབས་སོང་། ཁོ་རང་གིས་འགྲེལ་བཤད་ཆ་ཚང་ཅིག་བསྐྱོན་པ་རེད། དེ་ཡིན་ད་ང་ཚོ་ཡི་སྒང་ནས་ཐབས་ཤེས་འདྲ་བོ་ཡོད་རེད་ཡོད་མ་རེད། སྒང་ནས་ཐབས་ཤེས་མེད་པ་ཡིན་ན་གཞིས་ཆགས་ཀྱི་ཉལ་ས་ལ་ཐབས་ཤེས་འདྲ་བོ་ག་རེ་འདུག་ཕར་ཕྱོགས་དེ་ཆུ་རྒྱུག་བསྡད་ཡོད་རེད། ཚུར་ཕྱོགས་དེ་ས་དམའ་ཡོད་རེད། ཨ་ནི་བྱེ་མ་ཡར་ཁེངས་ཡོང་བྱས་ད་ཆུ་མར་བླུག་ཆོག་ཆོག་བཟོ་འདྲ་ཞིག་འདུག་ཡང་། ད་དེ་ཚོ་ཕྲན་ཁ་དེ་ལ་གང་ལྟར་རྡོ་སྦིས་ཀྱིས་མུ་མཐུད་གནས་དགོས་ཀྱི་ཡོད་པ་ཡིན་ན། དེ་ཚོའི་བསམ་བློ་བཏང་དགོས་ཡ་རེད་ཤག་ད་ཁ་སང་སྔོན་མ་ཏོག་ཙམ་བརྒྱབ་ཡོད་རེད། ད་ལྟ་ཕིཊ་120་ཅིག་བཀའ་འཁྲོལ་སྤྲད་ཡོད་རེད། ད་འདི་གང་མགྱོགས་མགྱོགས་ཕྱི་མ་ཞིག་བརྒྱབ་པ་ཡིན་ན་དེ་ནས་ད་དུང་ཕིཊ་200་དགོས་ཡོད་ཟེར་གྱི་འདུག་དེ་ལ་དུས་ད་ག་ཚོད་ག་ཚོད་བཏང་སྡོད་དགོས་རེད། ཕིཊ་རེ་རེ་རེ་ཁྱེད་རང་ཚོ་བསམ་བཏང་དང་འགྲོ་སོང་རེད་བ། དེང་སང་མི་ལས་སླ་པོ་རྡོ་བརྩིགས་གཅིག་པོ་འགྲིག་གི་མི་འདུག་བ། ད་ཁྲག་རྒྱག་དགོས་པ་རེད་མ་གཏོགས་བརྒྱབ་ན་ཡང་གཅིག་བརྒྱབ་གཅིག་ཆུས་ཁྱེར། ཡང་བསྐྱར་གཅིག་བརྒྱབ་གཅིག་ཆུས་ཁྱེར་བྱས་དེ་ནི་དང་ཡང་ཁོ་ར་ཡོད་མ་རེད། འདུག་བྱེད་དུས་ ཨ་ནི་ད་དེ་གའི་ཆ་ཚང་ཅིག་བལྟས་པ་ཡིན། གང་ལྟར་པན་དར་མེལ་བྱས། ད་དྷོ་བི་བྱས། དྷོ་བི་གའི་ཆུ་ཁ་ལ་བྱས། ཨ་ནི་ཆུ་རགས་རྒྱག་དགོས་ཡ་དེ་འདྲ་འདུག་ད་དེ་མ་ཡིན་པའི་གཞན་པ་ད་ལྟ་གཡུ་ལོ་བཀོད་འདུག་རེད་པ། གཡུ་ལོ་བཀོད་འདི་ད་རང་ཞོགས་ཀས་ཕྱིན་པ་རེད། གཡུ་ལོ་བཀོད་ལ་ད་དཀའ་ངལ་ད་ག་རང་རེད་ཤག་ཡིག་ཆ་སྣ་གཅིག་སྟོན་ཡ་ཡོད་མ་རེད། ད་ད་ལྟ་བར་དུ་མར་བགོ་བཤའ་བརྒྱབ་བཞག་པ་དེ་ཌི་སི་གིས་བརྒྱབ་སོང་ལབ་ཀྱི་ཡོད་རེད། ཌི་སི་སླེབས་དུས་ཀྱི་ཡིག་ཆ་ཡང་སྟོན་ཡ་ཡོད་མ་རེད་ད། ཁྱོན་ནས་ཡིག་ཆ་ལ་ཁྱོན་ནས་རང་དོ་སྣང་བྱེད་ཀྱི་མི་འདུག་བ་ང་ཚོ། རྒྱ་གར་གཞུང་མཉམ་དུ་ཡིག་ཆའི་ཁུངས་སྐྱེལ་དགོས་རེད་མ་གཏོགས་གཅིག་གིས་ཁ་ནས་གཅིག་པོ་བཤད་ནས་ཕན་གྱི་ཡོད་མ་རེད་ད། ག་རེ་ཟེར་ན་རྒྱ་གར་གཞུང་གི་ལས་བྱེད་མི་བརྗེ་པོ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་འགྲོ་བཞག་གི་རེད། ཅིཕ་མི་ནི་སི་ཊར་སླེབས་ཀྱི་སླེབས་ཀྱི་འགྲོ་གི་འགྲོ་གི་བྱས་ནས་གྲོངས་ཀྱི་གྲོངས་ཀྱི་བྱས་ནས་འགྲོ་བཞག་གི་རེད། ང་ཚོ་ལོ་63་ཕྱིན་པ་རེད་བ་ད། ད་ད་ལྟའི་གཞུང་ལ་ལབ་དགོས་ཀྱི་ཡོད་ནའི་ཡིག་ཆ་ག་ཡོད་ཟེར་ན་གཡུ་ལོ་བཀོད་ཡིག་ཆ་ཁོ་རང་ཡོད་མ་རེད། ད་ད་ལྟ་ནས་ཨ་ལས་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཡག་གི་དེ་ཚོ་ཡིག་ཆ་ཚང་མ་ཉར་བསྡད་ཟེར་ལབ་ཀྱི་ཡོད། དེ་ཚོ་ཚང་མ་ལོ་རེ་ཀོཌ་རེད། ཨ་ནི་མི་ཚང་ལྔ་ཅིག་ལ་ཡང་ཀེ་སི་བརྒྱབ་བྱས་རྒྱ་གར་མི་ཚང་། བོད་པའི་མི་ཚང་ལྔ་ལ་རྒྱ་གར་མི་ཚང་13་གིས་ཀེ་སི་བརྒྱབ་བཞག་ད། ད་ཁང་པ་ཁ་ཤས་ཀ་བ་འདྲ་བོ་བསླངས། ལྕགས་འདྲ་བོ་བསླངས། བརྒྱབ་མ་ཐུབ་བྱས་ལྷག་བསྡད་ཡོད་རེད། ད་དེ་ཚོས་ང་ཚོས་བསམ་བློ་བཏང་དགོས་ཡ་རེད་ཟེར་ནས། གལ་སྲིད་དེ་ནས་མར་ལམ་ཁ་དགོས་ཡོད་ཟེར་ནས་ཆུའི་ཁ་ནས་ལམ་ཁ་འཐེན་ཡ་ཡིན་པ་འདྲ་བོ་བྱིན་པ་ཡིན་ན། དེ་ཚོས་ང་ཚོས་བསམ་བློ་བཏང་དགོས་རེད་མ་གཏོགས་ང་ཚོ་ང་རང་ཚོ་གཅིག་པོ་འདོད་པ་བསམ་བློ་བཏང་ཡ་ཡོད་མ་རེད་ད། ཨ་ནི་གཞན་པ་ཏོག་ཙམ་གྱོང་གུད་འགྲོ་ས་བསམ་ཚོ་ང་ཚོ་གཞན་པ་ག་འདྲས་ལྟ་དགོས་ཀྱི་འདུག་དེ་ཐབས་ཤེས་འཚོལ་རྒྱུ་རེད། ང་ཚོ་འཚོལ་ཐུབ་མདོག་ཁ་པོ་རེད། མང་པོ་ཞེ་པོ་ཅིག་ལྟ་མ་དགོས་ན། ད་ད་ལྟ་ཤིམ་ལ་གཅིག་པོ་ལ་ཁྱིམ་ཚང་139་ཆགས་འགྲོ་གི་འདུག་ལྟ་དགོས་ས། ད་ཀུ་ལུ་མ་ན་ལི་གཅིག་པོ་ལ་ད་ཁང་པ་དཀའ་ངལ་ཡོད་ཟེར་མཁན་དེ་ཚོ་66་ཡིན་ན་77་ཡིན་ན་གཅིག་ཆགས་འགྲོ་གི་འདུག་ད་སུན་ཚོ་མེན་གསུམ་ལ་མི་ཚང་70་ཆགས་ཡང་། ལ་དྭགས་ལ་དྭགས་དཀའ་ངལ་ཡོད་རེད། ལ་ཆེན་ལ་ཆུང་དཀའ་ངལ་ཡོད་རེད། ཀྲུ་ཀྲིང་དཀའ་ངལ་ཡོད་རེད། རྟ་དབང་དཀའ་ངལ་ཡོད་རེད། བོད་ནས་ཚུར་ཕེབས་བཞག་པ་མི་ཚང་མང་པོ་ཞེ་པོ་ཅིག་ལ་ཁང་པ་མེད་བྱས་དཀའ་ངལ་ཡོད་རེད། ད་དེ་གའི་ཚང་མ་ལྟ་དགོས་དགོས་བསམ་པ་དེ་ནི་ཌོ་ལར་ས་ཡ་50་60་དགོས་འདུག་མ་གཏོགས་ཅིག་གི་ལས་སླ་པོ་རག་ཡ་རེད་མི་འདུག་བ། དེ་ཚང་མ་ལོ། ད་མ་འོངས་པ་གང་ལྟར་ང་ཚོས་ཐབས་ལམ་སྟོན་ཡ་གི་ཐབས་ཤེས་ཡོངས་རྫོགས་བྱེད་ཀྱི་ཡིན། ང་ཚོའི་ངོས་ནས། བཀའ་ཤག་ངོས་ནས་རེད། ནང་སྲིད་ངོས་ནས་རེད། འབད་བརྩོན་བྱེད་དགོས་ཡ་དེ་ཆ་ཚང་བྱེད་ཀྱི་ཡིན། གལ་སྲིད་ང་ཚོ་ཐབས་ཤེས་ཐོན་ཐུབ་པ་དེ་འདྲ་བྱུང་བ་ཡིན་ན། མི་མང་གི་མཉམ་རུབ་དགོས་ཀྱི་རེད་མ་གཏོགས་ཅིག་གི་ནང་སྲིད་ལས་ཁུངས་སྒང་ལ་ཚང་མ་བསྙད་ནས་བྱས་པ་ཡིན་ན་ཡོང་གི་མ་རེད་ད། ཁྱེད་རང་ཚོ་གིས་ག་ཚོད་བྱེད་ཐུབ་ས་རེད། ཨ་ནི་ང་ཚོས་ག་ཚོད་བྱེད་དགོས་ཀྱི་འདུག་དེ་ཐུན་མོང་མཉམ་དུ་བྱས་བྱས་ང་ཚོ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་གཞུག་མ་བཀའ་ཤག་སྐབས་16་གི་རྗེས་ལ་ཡ་ད་མི་མང་གིས་ད་ཆུ་འཁྱེར་ས་རེད་ཟེར་ཡ་དཀའ་ངལ་དང་། དེ་ཚོ་ཕྲན་ཁ་དེ་ཞེ་དྲག་ད་ས་ཉིད་ཕུད་ས་རེད་ཟེར་ཡ་དཀའ་ངལ་དེ་ཚོ་དང་། ཁྲིམས་ཁང་ལ་གཏུག་དགོས་ཡ་དཀའ་ངལ་དང་། དེ་ཚོའི་རིགས་དེ་མི་དགོས་འདྲ་བོ་བྱུང་ཐུབ་ན་བསམ། ད་ང་ཚོ་རེ་བ་འདྲ་བོ་ཅིག་འདུག་རྒྱག་གི་ཡོད་རེད། དེ་ཡིན་ན་ང་ཚོ་ད་ལྟ་ལོ་གསུམ་ལྷག་ཡོད་རེད། ལོ་གསུམ་དེ་ནང་ལོགས་ལ་ང་ཚོ་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན། གལ་སྲིད་བྱེད་མ་ཐུབ་པ་ཡིན་ན་རྒྱུ་མཚན་ག་རེ་ལ་བརྟེན་ནས་བྱེད་ཐུབ་མ་སོང་། དེ་གའི་མར་ཞུ་ཡས་ཡོད་པ་ཅིག་བྱེད་ཀྱི་ཡིན། རེད་བ། ཨ་ནི་ཁྱེད་རང་ཚོའི་ངོས་ནས་སྐུ་ངོ་ས་གནས་འགོ་འཛིན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ས་གནས་འགོ་འཛིན་ལ་ཡང་འབྲེལ་བ་ཞུས་ནས་འཆར་གཞི་རེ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 ་ལ་མར་དབུས་ནས་ཡར་ཅིག་འཁྱེར་ཤོག་ཟེར་ལབ་དུས་ཙམ་པ་ཏག་ཏག་ཡར་ཕུལ་ཡས་ཅིག་དགོས་རེད་ད། དབུས་ནས་མར་ཁྱེད་རང་ཚོའི་ཡིག་ཆ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཅིག་འཁྱེར་ཤོག་ལབ་དུས་ཙམ་པ་དེ་ལ་ཡང་སྣང་མེད་འདྲ་བོ་ཞིག་བཏང་། ཨ་ནི་གཞུག་མ་ནང་སྲིད་ཀྱིས་ལྟ་གི་མི་འདུག་ནང་སྲིད་ཀྱིས་ལྟ་གི་མི་འདུག་ཟེར་ན་དེ་ཕན་ཐོགས་མ་རེད། ཁྱེད་རང་ཚོས་ཀྱི་བྱེད་དགོས་ཡ་དེ་ཁྱེད་རང་ཚོས་བྱེད། ང་ཚོས་བྱེད་དགོས་ཡ་དེ་ང་ཚོས་བྱེད། ཨ་ནི་དངུལ་བླུག་ཡ་དེ་ང་ཚོས་ག་ཚོད་བླུག་དགོས་ཀྱི་འདུག་ཁྱེད་རང་ཚོས་ག་ཚོད་བླུག་དགོས་ཀྱི་འདུག་དེ་བལྟས་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་ཐོབ་པ་དང་ཨ་ནི་ང་ཚོ་དེ་ནས་མར་ལག་བསྟར་བྱེད་ཡ་སྒང་ལ་འབད་བརྩོན་ཞུ་གི་ཡིན། ད་མང་ཆེ་བ་ཅིག་ང་ཚོ་ལོ་རྗེས་མ་མ་གཏོགས་ཅིག་གི་ད་ལོ་ལོ་ནི་སྔོན་རྩིས་ཚར་བ་རེད། ད་ལོ་ལོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ལམ་སང་བཀའ་འཁྲོལ་འདྲ་ཞིག་སྤྲད་པ་ཡིན་ནའི་ཡོང་གི་མ་རེད། མངགས་དགོས་ཡ་དེ་གས་ནི་ཚང་མ་མངགས་བཞག་ཡོད། ད་མངའ་སྡེ་གཞུང་ལ་རྫོང་ལ་སྐད་ཆ་དྲི་དགོས་ཡ། ཡུལ་མི་ཚོ་མཉམ་དུ་གོ་བསྡུར་བྱེད་དགོས་ཡ། དེ་གས་ཚང་མ་བྱས་བྱས་དཀའ་ངལ་མེད་པའི་གི་ཐབས་ལམ་དེ་ནས་སྟོན་ཡ་ཡོད་པ་ཡིན་ན་འགྲོ་སོང་གི་ཐོག་ལ་ང་ཚོ་ཏོག་ཙམ་ཞིག་ད་འབད་བརྩོན་བྱས་བྱས་ཨུ་ཚུགས་རྒྱབ་རྒྱུ་རེད། རེད་བ། འོ་འདུག་སེ་བཤད་བཞག་པ་ཡིན་ན་ཕལ་ཆེར་ད་དེ་འདྲ་ཞིག་འགྲིག་གི་མེད་འགྲོ། ད་ལྟ་ས་གནས་དང་འབྲེལ་བའི་ཐོག་ནས། འདོད་པ་ར་ཅིག་ཁེངས་སོང་བས། ད་འདོད་འདིའི་རྗེས་ལ་དྲི་བ་མང་པོ་སླེབས་ཀྱི་རེད་བས་ཡང་། འོ་འདུག་སེ་བྱས། ཨ་ནི་ད་གཙོ་བོ་འདི་ད་འདི་ས་གནས་ཀྱི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ཡིན། གང་ཐུབ་ཅི་ཐུབ་ཞུ་གི་ཡིན། དེ་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས་རེད་བ། ཨ་ནི་ག་ཚོད་བབས་ཐུབ་ཀྱི་འདུག་དེ་ང་ཚོ་ཁ་ཡོད་ལག་ཡོད་ཀྱི་དངོས་སུ་ད་ས་གནས་ལ་ག་ཚོད་བབས་ཐུབ་པ་དེ་ཁྱེད་རང་ཚོ་གཟིགས་ཀྱི་རེད། རེད་བ། ཨ་ནི་བྱེད་མ་ཐུབ་པ་དེ་གས་དེ་ང་ཚོ་རྒྱུ་མཚན་འདི་འདི་ལ་བརྟེན་ནས་བྱེད་ཐུབ་མ་སོང་ཟེར་ནས་ང་ཚོ་ཞུ་དགོས་ཡ་དེ་གས་དེ་ཆ་ཚང་ཞིག་ཞུ་གི་ཡིན། ད་ཁྱེད་རང་ཚོ་ལ་ཡིན་ནའི་ད་ལྟ་ས་ཁང་མེད་ཟེར་མཁན་ཚོ་གདམ་ཁ་ཡོད་རེད། ང་ཚོས་གོ་སྐབས་ཕུལ་ནས་ཕུལ་ཆོག་གི་རེད། གཞིས་ཆགས་ཆེ་ཁག་ནང་ལ་མར་སྤོ་ཡ་གི་ལས་གཞི་དེ་འགྲོ་བསྡད་ཡོད་རེད། རེད་བ། ལས་གཞི་འགྲོ་བསྡད་ཡོད་དུས་གཞུག་མ་ཨ་ཁ་མེད་ན་མར་སྤོས་ན་ཏག་ཏག་ཡིན། སྐྱིད་མདོག་ཁ་པོ་ཞེ་པོ་ཆགས་ཤག་ཟེར་ཡ་དེ་འདྲས་དེ་དུས་ཕྱི་དྲགས་ཚར་ད། རེད་བ། ད་ད་ལྟ་ནས་ཁྱེད་རང་ཚོ་བསམ་བློ་བཏང་གི་ཡིན་ན་ས་གནས་འགོ་འཛིན་ལ་ཞུས་ནས་དཔེར་ན་ཨོ་རི་ས་ཡིན་ན་རེད། མེན་པ་ཊི་ཡིན་ན་རེད། ཧུན་སུར་བེ་ལ་ཀུ་པེ་དེ་ཚོ་ང་ཚོ་འཆར་གཞི་ཡོད་རེད། འཆར་གཞི་དེ་ཧུན་སུར་ཨོ་རི་ས་དང་མེན་པ་ཊི་ཡིན་ན་ཁང་པ་ཆ་ཚང་བརྒྱབ་ནས་སྤྲད་ཡ་རེད། དེ་ཁོ་དེ་གཅིག་པོ་ཚད་ཀྱི་མ་རེད། ད་སྤུས་དག་པོ་རྒྱག་ཡ་རེད། ཡག་པོ་བྱས་ནས་བརྒྱབ་བྱས་ལམ་ཁ་དང་ཚང་མ་བརྒྱབ་བྱས་སློབ་གྲྭ་དང་ཚང་མ་བརྒྱབ་བྱས་སྤྲད་ཡ་རེད། ཨ་ནི་ལས་ཀ་ཐོབ་ཡ་གི་ང་ཚོ་ཐབས་ཤེས་འདྲ་བོ་ག་རེ་བྱས་འདུག་ལྟ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་ལྟ་ནས་ཡང་དེ་ལ་ཡིན་གཅིག་མིན་གཅིག་ད་ང་ཚོ་སྐྱེ་ས་དེ་ཡིན། འཚར་ས་དེ་ཡིན། འགྲོགས་ས་དེ་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་དེ་བསྡད་ཀྱི་ཡིན་ཟེར་ནས་ང་ལ་བྱེད་ཡ་གང་ཡང་ཡོད་མ་རེད་ད། རེད་བ། གཞན་པ་ངས་འདུག་ལྟ་བསྡད་དུས་ཙམ་པ་ད་ལྟ་ཁྱོད་ཚོ་པ་ཀུལ་སྡེ་བ་ཡིན་པ་ཡིན་ནའི་རྒན་པ་ཚོ་མར་ཅིག་གཞིས་ཆགས་སྡེ་བ་ལ་སྤོས། དགོན་སྡེ་ཡོད་ས་རེད་བ། མི་མང་མང་ང་ཡོད་ས་ལྷོད་ལྷོད་བྱས་བསྡད། ད་སྤུ་གུ་ཚོ་སློབ་སྦྱོང་ཐོན་ནས་ཡོང་གི་འདུག་བ། ཁ་སང་གྲོ་སོ་ཕྱེ་མར་འཁྱེར་བསྡད་མཁན་སྤུ་གུ་ཚོས་ཀོ་ལེཇ་ཐོན་ཚར་ཤག་ག་རེ་བྱེད་དགོས་ཟེར་ན་ད་ཕ་མ་མཉམ་དུ་བསྡད་བསྡད་ཡོད་ཟེར། ཕ་མ་དེ་བསྡད་ཡོད་དུས་ཙམ་པ་སྤུ་གུ་དེ་མ་བསྡད་རང་བསྡད་བཟོ་འདྲ་ཆགས་འགྲོ་གི་འདུག་གཞན་པ་སྤུ་གུ་སློབ་སྦྱོང་ཐོན་བྱས་སོ་སོ་འཚོ་བ་ས་ཆ་གཞན་པར་སྐྱེལ་ག་འགྲོ་ནས་འགྲིག་གི་རེད་བ། ཕ་མ་ཚོ་བསྡད་ཅིག་བོད་པ་མང་ང་ཡོད་ས་ཅིག་བསྡད་བྱས་ལྷོད་ལྷོད་བྱས་བསྡད་བསྡད་པ་ཡིན་ན། ད་འདི་ཚོ་བསམ་བློ་བཏང་ཡ་ཡོད་རེད་དེ། ཡིན་ནའི་ད་བསམ་བློ་བཏང་རོགས་བྱེད་ཀྱི་མ་རེད། ད་ག་རང་བསྡད་ཀྱི་ཡིན་ཟེར། ད་ག་རང་རེད་བ། འདུག་སེ་རེད། ད་གང་ལྟར་ད་ག་རང་བསྡད་ཡ་ཡིན་པ་ཡིན་ན་ནི་དེ་ལ་དཔག་པའི་གི་ང་ཚོ་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད། དེ་ང་ཚོ་འཚོལ་གྱི་ཡིན་ཞེས་ཞུ་ཡ་དེ། ད་དེ་ནས་ལས་བསྡོམས་ཀྱི་ཚུལ་འདྲ་བོ་འདི་ལ་ད་ཁྱེད་ཚོས་མང་ང་ཅིག་གིས་ད་ང་ལ་ཡིད་ཆེས་བྱས་བྱས་རྐུབ་བཀྱག་འདི་སྒང་བསྐྱལ་བ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་འགན་འཁྱེར་ས་དེ་མི་མང་ཆགས་ཀྱི་ཡོད་རེད། ང་ཚོའི་ཞབས་ཕྱི་ཞུ་ས་དེ་མི་མང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གིས་གཅིག་གནང་ཡིན་གཉིས་གནང་ཡིན་ཟེར་ཡ་དེ་ངས་ཐ་སྙད་ཁོ་རང་བེད་སྤྱོད་བཏང་གི་མེད་ཟེར་ལབ་ཀྱི་ཡོད། བཀའ་ཤག་གིས་གནང་ཡིན་ལབ་དུས་ཙམ་པ་ཏོག་ཙམ་མི་མང་ལ་ལྟ་སྟངས་དེ་མ་འདྲ་ཅིག་འདུག་བ། བཀའ་ཤག་གིས་ཞབས་ཕྱི་ཞུ་གི་ཡོད་ཟེར་ལབ་བཞག་པ་ཡིན་ན་ཕར་ཕྱོགས་དེ་ལ་ལྟ་སྟངས་དེ་ཆེ་མཐོང་ཕུལ་སྟངས་དེ་མ་འདྲ་ཅིག་ཡོད་རེད། བྱས་ཙང་ང་ཚོས་བཀའ་ཤག་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་ཚོ་ཞུ་གི་ཡིན། ད་ཆབ་སྲིད་ཀྱི་ང་ཚོའི་ལས་འགན་གཅིག་གལ་ཆེ་ཤོས་དེ་ཆབ་སྲིད་དེ་རེད། བོད་རྒྱའི་དཀའ་རྙོག་སྐོར་དེ་རེད། དེ་བྱས་ཙང་ང་ཚོ་དེང་སང་ཨིན་ཇིའི་ཚིག་ནང་ལོགས་ལ་Tibetan issues ཟེར་ཡ་དང་issue of Tibet ཟེར་ཡ་ཚོ་ང་ཚོ་ཞེ་དྲག་བེད་སྤྱོད་བཏང་གི་མེད། འདི་གནད་འགག་གི་བྱས་ནས་བེད་སྤྱོད་བཏང་གི་མེད། ང་ཚོའི་བོད་པའི་གི་སྐད་ནང་ལོགས་ལ་བོད་རྒྱའི་དཀའ་རྙོག་ཟེར་ལབ་ཀྱི་འདུག་བ། Sino-Tibet conflict ལབ་ནས་བོད་དང་རྒྱ་ནག་གི་བར་ལ་དཀའ་རྙོག་ཆེན་པོ་ཅིག་ལྷག་བསྡད་ཡོད་པ་དེ་ངོ་འཕྲོད་ཡ་གི་ཆེད་དུ་ཐ་སྙད་བེད་སྤྱོད་བཏང་པའི་སྐབས་ལ་ཡིན་པ་ཡིན་ནའི་བོད་རྒྱའི་དཀའ་རྙོག་ཟེར་ལབ་ཀྱི་ཡོད་མ་ཅིག་བོད་ཀྱི་གནད་དོན་ཟེར་ན་ཆུང་ཆུང་གནད་དོན་འདི་བཟའ་ཚང་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་ནང་ལོགས་ཡོང་སྲིད་ཀྱི་རེད། ཆེ་ས་ལ་ཡོང་སྲིད་ཀྱི་རེད་བ། འགྲེལ་བཤད་འདྲ་མི་འདྲ་རྒྱབ་ཡ་ཡོད་རེད། ཡིན་ནའི་ཐ་སྙད་ཁོ་རང་བེད་སྤྱོད་བཏང་པའི་སྐབས་ལ་བོད་དང་རྒྱ་ནག་གི་དཀའ་རྙོག་ཟེར་དུས་ཙམ་པ་ལ་ཁོའི་གི་ལྗིད་ཁོག་འདྲ་བོ་དང་གནད་འགག་འདྲ་བོ་དེ་ཁོ་རང་བཞིན་གྱི་ཆེ་ཡ་ཅིག་དང་མཐོང་དགོས་ཀྱི་ཡོད་རེད། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་རྒྱབ་པའི་སྐབས་ལ། འོ་འདུག་བྱས་རྗེས། གནད་དོན་འདི་འདྲ་བོ་བྱས་ན་ད་བཅའ་ཁྲིམས་ནང་ལོགས་ལ་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། དེའི་སྲིད་བྱུས་དེའི་འོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་ཡོད་རེད། མི་མང་མང་ང་ཅིག་གིས་ད་ག་རང་ལ་ཡང་མོས་མཐུན་བྱས་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་གྲོས་ཆོད་བཞག་ནས་ཨ་ནི་སྐབས་དང་དུས་སོ་སོ་ལ་གང་ལྟར་ད་སྐབས་དང་དུས་སོ་སོ་འདི་རྒྱ་ནག་གི་ནང་ལོགས་ལ་གནས་སྟངས། བོད་ཀྱི་གནས་སྟངས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་དེ་ག་རང་ལ་ཡང་མོས་མཐུན་ཡོད་ཟེར་བྱས་སྤྱི་མོས་གྲོས་ཆོད་བཞག་པ་རེད། དེའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དབུ་མའི་ལམ་ལ་ཡང་མུ་མཐུད་ནས་ཤར་བསྐྱོད་གནང་གི་ཡིན་ཟེར་ཡ་དེའི་སྲིད་བྱུས་དེ་ད་ལྟ་ང་ཚོ་མུ་མཐུད་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འགྱུར་བ་གང་ཡང་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་ངས་འགྱུར་བ་བཏང་ནས་ཆོག་གི་མ་རེད། དེ་སྲིད་སྐྱོང་ཡིན་སྟབས་བྱས་ངས་འགྱུར་བ་བཏང་ཆོག་གི་མ་རེད། དེ་འགྱུར་བ་བཏང་དགོས་ཀྱི་ཡོད་ན་ཡང་ཁོ་རང་ཁོ་རང་བརྒྱུད་རིམ་ཞིག་འགྲོ་དགོས་པ་རེད། འདུག་སེ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་རྒྱ་ནག་ལ་ཕར་ང་ཚོ་ག་ཚོད་སྙོབ་ཐུབ་ཡ་གི་ཐབས་ཤེས་དེ་བྱེད་ཀྱི་རེད། རེད་བ། ཐབས་ཤེས་བྱེད་ཀྱི་རེད། ཡིན་ནའི་ང་ཚོས་ཕར་སྙོབ་ཐུབ་ཡ་ཐབས་ཤེས་བྱས་པ་ཡིན་ནའི་ཚུར་ཡ་ལན་འདྲ་བོ་བྱས་པ་ཡིན་ནའི་ཆབ་སྲིད་ཀྱི་འདུན་པ་དང་ཆོད་སེམས་བརྟན་པོ་ཅིག་མེད་པ་ཡིན་ན་ད་ད་ལྟ་བར་དུ་ང་ཚོ་མགོ་སྐོར་མང་པོ་ནང་ཚུད་ཚར་བ་རེད། རེད་བ། མགོ་སྐོར་བཏང་ཡ་ཐབས་ཤེས་མང་པོ་བྱས་པ་རེད། དེ་ནང་བཞིན་བྱས་ནས་ང་ཚོ་ཚུད་པའི་བཟོ་འདྲ་ཅིག་ཆགས་པ་རེད། ད་ལྟ་ཡོ་རོབ་ལ་འགྲོ་དུས་ཙམ་པ་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་ག་རེ་ཟེར་ན། 2008་ལ་ཡ་ཨོ་ལིམ་པིག་གོ་སྒྲིག་ཞུས་པ་རེད། 2002་ནས་10་བར་དུ་ང་ཚོ་བོད་རྒྱ་འབྲེལ་མོལ་ཕྱིན་བསྡད་པ་རེད། ཡིན་ནའི་དབྱིན་ཇིའི་གཞུང་གིས་བོད་སྒང་ལ་སྲིད་བྱུས་འགྱུར་བ་བཏང་ཡ་དེ་2008་ལ་འགྱུར་བ་བཏང་ཤག་ནོར་ཝེ་གཞུང་གིས་འགྱུར་བ་བཏང་ཡ་དེ་ལིའུ་ཞའོ་པའོ་གནས་ཚུལ་བྱུང་བའི་རྗེས་ལ་ཡ་འགྱུར་བ་བཏང་བ་རེད། ད་ལྟ་ཌེན་མཱག་གཞུང་གིས་འགྱུར་བ་བཏང་ཡ་དེ་2009་ལ་འགྱུར་བ་བཏང་ཤག་དེ་བྱེད་དུས་ང་ཚོ་ཕ་གིར་ཅིག་འབྲེལ་བ་འདྲ་བྱས་བསྡད་དུས་ཁོ་ཚོའི་རྒྱལ་ཁབ་གཞན་པ་གིས་བོད་སྒང་ལ་འཛིན་པའི་སྲིད་བྱུས་དེ་སྒང་ལ་ཡ་ཨ་ནི་འགྱུར་བ་བཏང་གི་བསྡད་བསྡད་འདུག་བ་ད། དེ་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་བ། ད་རིང་ང་ཕ་གིར་ཕྱིན་པའི་སྐབས་དེ། འོ་དེ་འདྲས་ཀྱི་གནས་སྟངས་ཡོད་དུས་ཨ་ནི་རྒྱ་ནག་ལ་ཕར་སྙོབ་ཀྱི་རེད། སྙོབ་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེ་མ་བྱེད་རང་བྱེད་རེད། ག་རེ་ཟེར་ན་དབུ་མའི་ལམ་ཟེར་དུས་ཙམ་པ་ལ་མཐའ་གཉིས་སུ་མ་ལྷུང་བའི་ལམ་ཁ་ཅིག་སྟོན་དགོས་ཀྱི་ཡོད་རེད། ད་ལྟ་ངས་གཞན་པ་མང་པོ་འགྲེལ་བཤད་རྒྱག་གི་མེད། དབུ་མའི་ལམ་གྱི་མཐའ་གཉིས་དེ་གཅིག་དེ་སྔ་མོ་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་གནས་བབ་དང་། གཅིག་དེ་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ནས་བོད་ལ་སྡུག་སྦྱོང་བཏང་གི་ཡོད་པའི་གནས་བབ་དེ་གཉིས་དེ་མཐའ་གཉིས་སུ་རྩིས་བྱས། དེ་གི་དབུ་མ་གཅིག་སྟོན་དགོས་ཀྱི་ཡོད་རེད། ད་འདི་ག་འདྲས་ཐོན་དང་མི་ཐོན་ཟེར་ཡ་དེ་ཁོ་གནས་སྟངས་མང་པོ་ཅིག་རག་ལས་ཀྱི་རེད་མ་གཏོགས་ཅིག་ད་ལྟ་ཐག་གཅོད་བྱས་རྡོ་ལ་རི་མོ་བརྐོས་པ་ནང་བཞིན་བྱས་ནས་ཡོང་གི་མ་རེད། འདི་ཁོ་ཆབ་སྲིད་ཀྱི་འགྱུར་འགྲོས་དང་སྐབས་དེ་དུས་ཀྱི་གནས་བབ་མང་པོ་ཅིག་ལ་བལྟས་བྱས་འཛམ་བུ་གླིང་འདི་ནང་ལ་རང་སྐྱོང་གི་གནས་བབ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་གནས་བབ་གཅིག་དང་གཅིག་མཚུངས་པ་དེ་འདྲས་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་པར་ཁབ་བརྒྱབ་པ་ནང་བཞིན་བྱས་ནས་གཅིག་དང་གཅིག་པ་དེ་འདྲ་ཅི་ཡང་ཡོད་མ་རེད། སྐབས་དེ་དུས་དབུས་གཞུང་འདི་དང་ས་གནས་གཞུང་འདི་གི་བར་ལ་ཡ་ད་འབྲེལ་བ་དང་སྟོབས་དང་ཞན་ཆ་ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ཚོ་ལ་གཞི་བཅོལ་ནས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་འོངས་པའི་གི་ང་ཚོ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་དངོས་ཡོད་གནས་སྟངས་དང་བསྟུན་བྱས་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད། ཡིན་ནའི་དབུ་མའི་ལམ་གྱི་ཐབས་ཤེས་སྟོན་པའི་སྐབས་དེ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་གནས་སྟངས་གཅིག་འཚོལ་སྡོད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་ཕེབས་དགོས་ཡ་གི་རྒྱུ་མཚན་དེ་ཡང་ད་ག་རང་རེད། གཙོ་བོ་གཅིག་དེ་རེད་བ། དབུས་གཙང་གི་ཕྱོགས་ལ་འགྲིག་གི་ཡོད་པ་ཡིན་ན་མདོ་སྟོད་སྨད་གཉིས་ལ་མ་འགྲིག་ཡོད་གནས་སྟངས་དེ་འདྲ་མ་ཡིན་པ། བོད་ཆོལ་ཁ་གསུམ་ལ་གནས་བསྡད་པའི་གི་བོད་མི་མདོ་དབུས་ཁམས་གསུམ་དེ་གའི་ཚང་མ་ལོག་བོད་རིགས་གཅིག་པ་ཡིན་པ། ཐོབ་ཐང་གཅིག་པ་གཅིག་འོག་གནས་ཐུབ་ཡས་ཀྱི་རེ་བ་འདྲ་བོ་དེ་འདུག་སེ་སྐྱོན་གྱི་ཡོད་རེད། དེ་བྱས་ནས་ད་ལྟ་བོད་དང་བོད་ཆེན་པོ་ཟེར་ཡ་སྐད་ཆ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྒྱུས་ལྟ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་ལབ་བསྡད་ཀྱི་ཡོད། ཡིན་ནའི་དངོས་ཡོད་གནས་སྟངས་གཅིག་ག་རེ་ཤེས་དགོས་ཀྱི་རེད་ཟེར་ན། རྒྱ་ནག་མཉམ་དུ་སྐད་ཆ་བཤད་པའི་སྐབས་ག་འདྲ་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པའི་ཐོག་ནས། རེད་བ། ཞི་འགྲིག་བྱེད་པའི་ཐོག་ནས་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་འགྲོ་ས་ཡོད་མ་རེད། ད་རྒྱ་ནག་ཁོ་རང་སྔས་མ་སོ་བེད་ཡུ་ནི་ཡན་ནང་བཞིན་འཐོར་བ་ཡིན་ན། ད་པེ་རེ་སི་ཏོ་རེ་ཀ་ཟེར་ཡ་དང་དེ་འདྲའི་བྱུང་བྱས་འཐོར་བ་ཡིན་ན་ནི་ད་གོ་སྐབས་མ་འདྲ་ཡོང་སྲིད་ཀྱི་རེད། གལ་སྲིད་དེ་འདྲའི་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་གྲ་སྒྲིག་ཞིག་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་ཅིག་མ་བྱུང་བ་ཡིན་ན་རྒྱ་ནག་གཞུང་ལ་སྐད་ཆ་བཤད་ནས་ང་ཚོ་བོད་དཀའ་རྙོག་སེལ་དགོས་པ་རེད་མ་གཏོགས་ཅིག་གཞན་པ་ཐབས་ལམ་ཡོད་མ་རེད། དེ་ཤེས་པ་བྱ་དགོས་རེད། གནམ་ལ་ལྡིང་བསྡད་ནས་ཕན་གྱི་མ་རེད། ཁ་ཡོད་ལག་ཡོད་ཀྱི་དཀའ་ངལ་སེལ་ཡ་ལ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད་དེ་བསམ་བཏང་དགོས་པ་རེད། དེ་དང་མཉམ་དུ་དངོས་ཡོད་གནས་ཚུལ་གཞན་པ་ཅིག་ག་རེ་ཤེས་དགོས་ཀྱི་རེད་ཟེར་ན། ད་རྒྱ་མི་མཉམ་དུ་དཀའ་ངལ་རྒྱ་ནག་མཉམ་དུ་དཀའ་ངལ་སེལ་མ་ཚར་གྱི་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་བསྡད་དགོས་ཀྱི་རེད་བ། ད་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དེ་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་དགོས་ཀྱི་རེད་བ། དེ་འདྲའི་འགྲེལ་བཤད་རྒྱག་པར་འགྲོ་བའི་སྐབས་ལ་ཡིན་ནའི། རྒྱལ་ཁབ་སུ་ལ། ད་ཐེངས་ང་འགྲོ་བའི་སྐབས་ལ་དབྱིན་ཇི་ལུང་པ་ཕྱིན་པ་རེད། ནོར་ཝེ་ཕྱིན་པ་རེད། ཌེན་མཱག་ཕྱིན་པ་རེད། ཡིན་ནའི་རྒྱལ་ཁབ་སུ་འདྲ་ཕྱིན་པ་ཡིན་ནའི། ང་ཚོའི་བོད་པའི་གི་ཁེ་ཕན་དེ་ཚུར་བླངས་བྱས་སོ་སོའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་གི་རེད་བསམ་ན། ཡོང་ཡ་ཡོད་མ་རེད་ད། ཚང་མ་ལོག་གི་སོ་སོའི་གི་ཁེ་ཕན་དེ་སྔོན་ལ་ལྟ་གི་རེད་མ་གཏོགས་ཅིག་གིས་ང་ཚོ་བོད་པ་ལ་ཤ་ཚ་ག་ཚོད་ཡོད་རུང་ཨ་ནི་བོད་པའི་གི་ཁེ་ཕན་སྔོན་ལ་བྱས་རྗེས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བསྐྱུར་ཡ་འདྲ་བོ་དེ་འདྲ་ཡོང་གི་མ་རེད། རྩ་བ་ཉིད་ནས་འདི་ཤེས་པ་བྱ་དགོས་རེད། འདི་གཉིས་གཉིས་ཤེས་པའི་ཐོག་ནས་ཨ་ནི་ང་ཚོས་ཆབ་སྲིད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོའི་གི་ཚོད་དཔག་ག་རེ་བྱེད་དགོས་ཀྱི་འདུག་དམིགས་ས་ག་འདྲ་ཅིག་ལ་དམིགས་དགོས་ཀྱི་འདུག་འདུག་ཕྱིན་ལྟ་འགྲོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་ལྟ་གི་ལྟ་གི་ཕྱིན། ད་དཔེར་ན་རྒྱ་གར་སུ་རུ་ཕྱིན་པ་ཡིན་ནའི་རྒྱ་གར་གྱི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་དེ་མཐུན་གྱི་འདུག་ན། ཨ་ནི་ང་ཚོའི་མཉམ་དུ་ཡོང་གི་རེད། དེ་མ་གཏོགས་རྒྱ་གར་གྱི་ཆབ་སྲིད་ཀྱི་ཐོག་ལ་རྒྱ་གར་ཁོ་རང་ཚོའི་ཁེ་ཕན་དེ་སྔོན་ལ་ལྟ་གི་རེད་མ་གཏོགས་ཅིག་གི་བོད་པའི་ཁེ་ཕན་སྔོན་ལ་ལྟ་གི་མ་རེད་ད། དེ་ཚོས་ཤེས་པ་བྱ་དགོས་རེད་བ། འདུག་སེ་རེད། ད་དེ་འདྲའི་ཅིག་གི་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཅིག་མ་སླེབས་བར་དུ་ང་ཚོ་བོད་ནང་ལོགས་ལ་གནས་སྟངས་ཞིབ་འཇུག་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ནའི་ད་ཁྱེད་རང་ཚོ་དོ་སྣང་ག་ཚོད་སྤྲད་ཀྱི་ཡོད་མེད་མི་ཤེས། བོད་ནང་ལོགས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡག་དེ་ཚོ་དཀའ་ལས་ཁག་ཏུ་འགྲོ་གི་འདུག་ལྷག་པར་དུ་2008་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་བྱས། ད་ས་བྱི་ཞི་རྒོལ་ཆེན་མོ་འདི་ང་ཚོ་བཙན་བྱོལ་ནང་སླེབས་ནས་བོད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཡང་ལས་འགུལ་སྤེལ་ཡ་འདི་རྒྱ་ཆེ་ཤོས་འདྲ་བོ་ཅིག་རེད་བ། དགེ་འདུན་པ་ཟེར་ཡ་མེད། སློབ་མ་ཟེར་ཡ་མེད། བོད་ཞིང་པ་ཟེར་ཡ་མེད། འབྲོག་པ་ཟེར་ཡ་མེད། ལས་བྱེད་ཟེར་ཡ་མེད། ཚང་མ་ལོག་གི་མཉམ་ཞུགས་གནང་བྱས་ཨ་ནི་ཞི་བའི་ཐོག་ནས་ལས་འགུལ་སྤེལ་བ་རེད། དུས་དེ་ནས་བྱས་རྗེས་ད་རྒྱ་ནག་གིས་དམ་དྲག་ཆེ་རུ་ཆེ་རུ་བཏང་བྱས་ཨ་ནི་2008་ནས་ད་བཙན་བྱོལ་ནང་ལོགས་ལ་ཚུར་སླེབས་མཁན་དེ་ཉུང་དུ་ཉུང་དུ་ཕྱིན་བྱས་2021་ལ་ང་རྩིས་ལེན་པའི་སྐབས་ལ་ལོ་སྔས་མ་དེ་ལ་ཕལ་ཆེར་བོད་ནས་མི་ལྔ་ཙམ་མ་གཏོགས་སླེབས་ཐུབ་མི་འདུག 2020་ཐམ་པའི་ལོ་ལ། 2008་ཀྱི་སྔོན་ལ་ལོ་རྟག་པར་རེ་བཞིན་ང་ཚོ་བོད་པ་2500་ནས་3000་བར་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ནས་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་བྱས་འདིར་སློབ་སྦྱོང་བྱེད་ཡག་ཆེད་དུ་བཞག་གི་ཡོད་རེད་བ། དེ་ཕྱིན་ནས་བོད་ཕྲུག་ཁྱིམ་སྡེ་ཚོའི་ནང་ལོགས་ལ་སྤུ་གུ་མང་པོ་ཞེ་པོ་ཆགས་པ་རེད། བརྒྱད་ནས་ཅིག་ད་ལྟ་2020ལ་སྤུ་གུ་ལྔ་མི་ལྔ་བྱས། 2021ལ་ང་ཚོ་སླེབས་པའི་ལོ་དེ་མི་10རེད། བོད་ནང་ལོགས་ནས་ཚུར་སླེབས་མཁན། 2022ལ་མི་བཞི་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ལོ་ལ་ཕྱི་ཟླ་དང་པོ་ནས་ལྔ་པ་བར་དུ་མི་11མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ང་ཟླ་བ་གཅིག་ཕྱི་ལོགས་འགྲོ་ཤུགས་བར་ལ་སླེབས་བསྡད་ཡོད་ན་ནི་གང་ཞིག་མ་གཏོགས་བྱེད་ཀྱི་གཞན་པ་དེའི་བར་དེ་ད་ལྟ་བར་དུ་མི་11མ་གཏོགས་སླེབས་ཐུབ་མ་སོང་། ད་བོད་ནས་ཚུར་མི་ཡོང་ཡ་ཉུང་རུ་ཕྱིན། བོད་ལ་ཕར་མི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་གནས་ཚུལ་ཕར་ཚུར་འགྲོ་ཡ་ལ་ཁྱད་པར་ཞིག་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ད་གིན་ངས་དགོན་སྡེ་གཅིག་གཉིས་ལ་སྐད་ཆ་དྲིས་པ་ཡིན། ཕ་ཡུལ་ལ་ཕར་འབྲེལ་བ་བྱེད་ཐུབ་ཀྱི་འདུག་གས་ཟེར་དུས་ཙམ་པ་ད་ཁག་པོ་བྱེད་ཀྱི་འདུག་གཅིག་དེ་ཝི་ཅེཊ་རེད། རྒྱ་གར་དང་རྒྱ་ནག་གཉིས་ས་མཚམས་རྙོག་དྲ་དེ་གི་ནི་ཝི་ཅེཊ་དེ་རྒྱ་གར་གིས་བཀག་བཞག་པ་རེད་བ། ད་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་ག་རེ་ཟེར་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་རྙོག་དྲ་དེ་གི་ཐོག་ནས་ཕ་གི་ལ་ཝི་ཅེཊ་བཀག་བཞག་ཡོད་རེད། དེ་ཡོ་རོབ་དེ་བ་ད་ལྟ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་VPNབེད་སྤྱོད་བཏང་ཤེས་ཀྱི་ཡོད་ན་ནི་VPNནས་འབྲེལ་བ་རེ་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གནས་ཚུལ་ཡོང་ཁག་པོ་འདུག་བ། ཝི་ཅེཊ་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་གནས་ཚུལ་ཕྱི་ལོགས་ནས་ཡར་སླེབས་བྱས་གལ་སྲིད་ཕར་མ་བཀྲམ་པ་ཡིན་ན་སྐྱོན་རང་མེད་པའི་བཟོ་འདྲ་ཞིག་ད་ལྟ་མི་དེ་ལ་ཉེན་ཁ་མེད་པའི་བཟོ་འདྲ་ཞིག་གནས་ཚུལ་ཕྱི་ལོགས་ནས་སླེབས་ནས་འདི་ཕར་བཀྲམ་པ་དེ་གཞུང་གིས་ཧ་གོ་བ་ཡིན་ན་ད་བཙོན་ཁང་ནང་འགྲོ་རྒྱུ་རང་རེད། ད་བོད་ནང་ལོགས་ནས་གནས་ཚུལ་ཆེ་ཕྲ་ཆུང་གསུམ་ག་འདྲ་ཡིན་པ་ཡིན་ནའི་ཕྱི་ལོགས་ལ་བཏང་པ་ཧ་གོ་བ་ཡིན་ན་ད་བཙོན་ཁང་ནང་འགྲོ་རྒྱུ་རེད། དེ་བྱེད་དུས་ཙམ་པ་གནས་ཚུལ་སྒང་ལ་བཀག་སྡོམ་ཞེ་པོ་ཅིག་བྱས། ཨ་ནི་ཕྱིའི་མི་འགྲོ་བཅུག་གི་ཡོད་མ་རེད། ང་ཚོ་བོད་པ་རང་འགྲོ་བཅུག་གི་ཡོད་མ་རེད་བ། པ་སི་པོར་ནི་ཚང་མ་ཡང་བསྡུས་བཞག་ཡོད་རེད། ད་ཁ་སང་གྲོས་ཚོགས་ཚོགས་བསྡད་པའི་སྐབས་དེ་བ་ལ་ངས་གོ་ཡ་ལ་ད་ཕལ་ཆེར་མར་པ་སེ་ཚོ་མར་སྤྲད་ཀྱི་རེད་ཟེར་ཡ་གི་དཀྲོག་གཏམ་ཞིག་འགྲོ་བསྡད་ཀྱི་འདུག་ད་སྔས་མ་ནས་ཏོག་ཏོག་ཉར་བསྡད་ཡོད་པ་ཚོ་ད་ལྟ་ཕར་ཚུར་ཁྲིན་ཏུ་ནས་བལ་ཡུལ་དང་བལ་ཡུལ་ནས་ཁྲིན་ཏུ་ཚོ་འགྲོ་ཐུབ་ཀྱི་འདུག་ད་ལྔ་པའི་1ནས་བྱས་བྱས་བོད་དང་བལ་ཡུལ་གྱི་ས་མཚམས་དེ་སྒོ་ཕྱེ་བ་རེད། དེའི་ནང་ལོགས་ལ་མི་ག་ཚོད་ཡོང་གི་ཡོད། ཅ་ལག་ག་ཚོད་བཏང་འགྲོ་ཡོད། ད་ལྟ་ང་ཚོ་ཚོད་དཔག་ཐིག་གི་མི་འདུག་ཡིན་པ་ཡིན་ནའི་བལ་ཡུལ་དོན་གཅོད་དང་སྣེ་ལེན་ཁང་ཚང་མ་ལ་མངགས་བཞག་ཡོད། ས་མཚམས་དེ་སྒོ་ཕྱེ་བའི་རྒྱུ་མཚན་ལ་བརྟེན་ནས་ཡང་བོད་ནས་མི་མང་པོ་ཞིག་ཡོང་བ་ཡིན་ན་ང་ཚོ་ཕ་གིར་གྲ་སྒྲིག་ཨང་གསར་དགོས་རེད་ད་ཟེར་བདེ་སྲུང་ལས་ཁུངས་ལ་མངགས་བཞག་ཡོད། འོ་དེ་འདྲས་བྱས་བྱས་ད་གྲ་སྒྲིག་འདྲ་བོ་ཅིག་འདུག་བྱས་བྱས་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་དེ་ང་ཚོས་ད་སྔས་མའི་གི་ཐབས་ཤེས་འཚོལ་སྟངས་ཡིན་ནའི་རེད། ད་དེང་དུས་ཀྱི་འཕྲུལ་རིག་གི་ཐོག་ནས་ཡང་ཅིག་ཐབས་ཤེས་ག་འདྲས་འཚོལ་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་བེད་སྤྱོད་བཏང་བྱས་གནས་ཚུལ་མཁོ་སྒྲུབ་སྒང་ལ་ཡང་ཤུགས་རྒྱག་ཡ་འདྲ་བོ་དེ་འདུག་བྱས་ནས་བརྒྱབ་བསྡད་ཀྱི་ཡོད། ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་པ་འདི་ལ་གཞི་བཞག་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཕར་འགྲེལ་བཤད་རྒྱབ་དགོས་ཡ་དེ་འདུག་བྱས་ནས་བརྒྱབ་བསྡད་ཀྱི་ཡོད། རྡ་རམ་ས་ལར་ཆ་བཞག་གི་ཡིན་ནའི་བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ཡ། སྲིད་བྱུས་ཉམས་ཞིབ་ཁང་གི་དཔྱད་པ་བྱེད་ཡ། དཔྱད་པ་བྱས་ཚར་བའི་གི་སྙིང་དོན་དེ་མར་ཅིག་བཏོན་བྱས་ཨ་ནི་ཞུ་གཏུག་བྱེད་མཁན་ཚོས་ཀྱི་ཨ་ནི་ནང་དོན་གྱི་གནས་ཚུལ་བཟོ་ཡ་འདུག་བྱས་ནས་ཕྱི་དྲིལ་ལས་ཁུངས་འདུག་རྒྱུན་བྱས་པ་ཡིན། ཨ་ནི་ཕྱི་རྒྱལ་ཁག་ཡོད་བསྡད་མཁན་ང་ཚོ་དོན་གཅོད་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་ཅིག་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དང་ཨ་ནི་ལྷག་པར་དུ་བཀའ་ཤག་སྐབས་16པའི་ངོས་ནས་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་པ་སོང་ཙང་གཞོན་སྐྱེས་འདི་གའི་འདི་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་གི་སྡིངས་ཆ་ཅིག་བསྐྲུན་ཡ་གི་ཆེད་དུ་བོད་དོན་ཞུ་གཏུག་ལས་འགུལ་བྱས་བྱས་འདུག་བཞིན་ཅིག་བཙུགས་བཞག་ཡོད། ད་ལྟ་ང་ཚོ་འདོད་པ་ཁེངས་པ་ནང་བཞིན་བྱས་ནས་གོམ་པ་རྒྱབ་ཐུབ་ཀྱི་མི་འདུག་སྟེ་ཡིན་ནའི་མ་འོངས་པ་འདི་ཤུགས་ཆེན་པོ་ཅིག་དང་ནན་པོ་ཅིག་དང་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་ཡོང་ཡ་གི་ང་ཚོ་རེ་བ་འདྲ་བོ་ཅིག་འདུག་བཞིན་རྒྱབ་བསྡད་ཀྱི་ཡོད། འོ་དེ་འདྲས་རེད། ད་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་ཕྱིའི་རྒྱལ་ཁབ་ལ་ད་ལྟ་ང་ཚོས་སྲིད་ཇུས་འགྱུར་བ་ཏོག་ཙམ་བཏང་བ་རེད། རྩ་བའི་དབུ་མའི་ལམ་གྱི་སྲིད་ཇུས་ག་ས་དབུ་མའི་ལམ་གྱི་སྲིད་ཇུས་འདི་རང་སོར་གནས་པའི་སྒང་ལ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡང་དོ་སྣང་ཅིག་མ་སྤྲད་པ་ཡིན་ན་ང་ཚོ་མ་འོངས་པ་འཐུས་ཤོར་ཆེན་པོ་ཅིག་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་སྤྱིའི་གི་ནང་ལོགས་ལ་ཡང་ད་ལུང་པ་ག་པར་ཕྱིན་པ་ཡིན་ནའི་ཕྱི་སྲིད་ལས་ཁུངས་ཚོ་ཐུག་གི་ཡོད་རེད། ཆབ་སྲིད་མི་སྣ་ཚོ་ཐུག་གི་ཡོད་རེད། འདི་བྱེད་དུས་ཙམ་པ་ཁོང་ཚོ་ལ་འགྲེལ་བཤད་རྒྱབ་པ་ལ་ཡང་དོན་དག་གསུམ་ཞིག་འགྲེལ་བཤད་རྒྱབ་ཀྱི་ཡོད། རེད་བ། རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་འདི་རང་འཇགས་བྱས། ད་ཐབས་ཇུས་འདི་ཁྱེད་རང་ཚོ་ཡིན་ནའི་མི་གཞན་པས་སྐད་ཆ་དྲིས་པ་ཡིན་ན་ལན་རྒྱག་ཡ་དགོས་ཀྱི་ཡོད་རེད་ད། ད་ཐབས་ཇུས་འདི་སི་ཊེ་རེ་ཇི་ཟེར་ནའི་རེད། ཊེག་ཊིག་ཟེར་ནའི་རེད། འདི་ང་ཚོ་ག་རེ་འགྱུར་བ་བཏང་ཡོད་རེད་ཟེར་ན། ད་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་པ་རེད། 2002ནས་10བར་དུ་འབྲེལ་མོལ་ཅིག་བྱུང་བ་རེད། ཞི་མོལ་འགྲོ་བ་རེད། ད་2010ནས་ཕྱིན་ནས་ད་ལྟ་བར་འདས་པའི་ལོ་13རིང་ག་ལ་ཡང་གོམ་པ་མདུན་སྤོས་བཅས་བརྒྱབ་ཐུབ་ཡོད་མ་རེད། ད་ང་ཚོའི་སྲིད་བྱུས་འདི་རྒྱ་ནག་ང་ཚོ་མཉམ་དུ་སྐད་ཆ་བཤད་ཡག་གི་སྡིངས་ཆ་དེ་སྒང་ལ་མ་སླེབས་རང་སླེབས་ཅིག་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རེད་ད། འདི་བཟོ་བ་ལ་ཨ་ནི་རྒྱ་ནག་གིས་ད་ཁོ་རང་ཚོས་མ་འདོད་ཡ། གནས་ཚུལ་ཆེ་ཤོས་འདི་རྒྱལ་ཁབ་ཀྱི་མངའ་དབང་ཟེར་ཡ་དེ་རེད། སོ་ཝ་རེན་ཊི་ཟེར་ཡ་དེ། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གལ་སྲིད་བོད་པ་ཚོ་ལ་ཡ་རང་སྐྱོང་ཚད་དང་ལྡན་པ་ཅིག་རག་གི་ཡོད་པ་ཡིན་ན། ཨ་ནི་རང་སྐྱོང་ཚད་དང་ལྡན་པ་རག་གི་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ག་རེ་ཞུ་དགོས་རེད་ད། འོ་འདུག་བྱས་བྱས་འགྲོ་བསྡད་དགོས་ཀྱི་ཡོད་དུས། ད་ ཕྱོགས་གཅིག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་གནས་བབ་འདི་ང་ཚོ་ད་ལྟ་ཏོག་ཙམ་དཀའ་ལས་མ་བརྒྱབ་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་ལོ་རྒྱུས་ཤེས་མཁན་མེད་པ་ཆགས་འགྲོ་བའི་ཉེན་ཁ་འདུག་ད། གཅིག་འདི། ད་ལྟ་རྒྱལ་ཁབ་སོ་སོ་འདི་ལབ་བསྡད་ཀྱི་ཡོད་ད། ང་ཚོ་བོད་པས་ཀྱི་བྲིས་བཞག་པའི་གི་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ལོ་རྒྱུས་ཀྱི་དེབ་འདི་ཚོ་འཁྱེར་གྱི་མེད། ཁོ་བོད་པས་བྲིས་བཞག་རྒྱུ་ཡིན་དུས་འཁྱོག་བཤད་རེད་ལབ་མ་སྲིད་པ་དེ་ནི་གལ་མ་རེད་བ། ཡིན་ནའི་ཁོ་ལྟ་མཁན་གཅིག་གིས་ལྟ་འགྲོ་གི་རེད་བ། དེང་སང་ང་ཚོ་ཌ་ཆི་མི་ཞིག་ཡོད་རེད། རྒྱ་མི་མི་ཞིག་ཡོད་རེད། ཁོ་གཉིས་གཉིས་ཀྱིས་བྲིས་བཞག་པའི་གི་ལོ་རྒྱུས་ཀྱི་བོད་སྒང་ལ་ལོ་རྒྱུས་བྲིས་བཞག་པའི་དེབ་གཉིས་དེ་འཁྱེར་འགྲོ་གི་ཡོད། དེ་འཁྱེར་བྱས། འདས་པའི་ལོ་གཉིས་དང་ཕྱེད་ཀ་གསུམ་ནང་ལོགས་ལ་ཁོ་ཚོས་བཏོན་བཞག་པའི་དེབ་རེད། ཁུངས་བཅོལ་ས་མང་པོ་ཅིག་ཡོད་རེད། སྔས་མ་གི་ལོ་རྒྱུས་བྲིས་པ་དང་འདྲ་གི་མ་རེད། ཨ་ནི་དབྱིན་ཇིའི་མགོ་སེར་དེས་བྲིས་བཞག་པ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ངོ་བོ་ཐོག་རང་ནས་བལྟས་ཡོད་རེད། ཁོས་འདས་པའི་ཁོ་རང་གི་དེབ་དེ་མ་བཏོན་སྔོན་ལོ་བདུན་བརྒྱད་ཅིག་རིང་ག་ལ་ཨ་ནི། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་ལུང་པ་མ་འདྲ་མང་པོ་ཅིག་ནང་ལོགས་ནས་མཁས་པ་70་80་ཞིག་མཉམ་དུ་ལོ་བདུན་བརྒྱད་ཅིག་ཁོས་གོ་བསྡུར་བྱས་རྗེས་དེབ་དེ་བཏོན་ཡོད་རེད། ཁྱེད་རང་ཚོ་ལོ་ཆུང་བ་ཚོ་དུས་ཚོད་བྱུང་བ་ཡིན་ན་Tibet Brief་2020་ཟེར་ཡ་ཅིག་ཀློག་ཐུབ་པ་ཡིན་ན། བོད་ཡིག་ནང་ལོགས་རིམ་པས་ཐོན་ཡོང་གི་རེད། དེ་ཅིག་ཀློག་ཐུབ་པ་ཡིན་ན་སོ་སོའི་གི་ལོ་རྒྱུས་ཤེས་ཀྱི་རེད། ཁོས་དེ་དེབ་དེ་ནང་ལ་ཁུངས་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། བོད་དང་སོག་པོའི་བར་ལ་འབྲེལ་བ་ཡིན་ན་འདྲ་འདུག་བོད་དང་རྒྱ་གི་བར་ལ་འབྲེལ་བ་མིང་ཟེར་ཡ་དེ་རེད། འདིའི་བར་ལ་འབྲེལ་བ་ཡིན་ན་འདྲ་འདུག་ད་དུས་ཚོད་འདི་བོད་དང་སོག་པོ་ཟེར་དུས་ཙམ་པ་སོག་པོ་དེ་རྒྱ་མིའི་གི་ལོ་རྒྱུས་བཤད་ཡོང་དུས་ཡུའན་ཟེར་ཡ་དེ་བཤད་ཀྱི་ཡོད་རེད། ཡུའན་ཟེར་ཡ་དེ་1271་ནས་1368་བར་སྐད་ཆ་དེ་རེད། དེ་སོག་པོས་ཀྱི་རྒྱ་ནག་དབང་བསྒྱུར་བྱས་ཚར་བའི་རྗེས་ཀྱི་དུས་ཡུན་དེ་བཤད་ཀྱི་ཡོད་རེད། སོག་པོ་དེ་སྔོན་ནས་ཡོད་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་ཀྱི་འཕགས་པའི་སོག་པོ་མཉམ་དུ་འབྲེལ་བ་དེ་དུས་རབས་13་པའི་གི་དཀྱིལ་དེ་བ་ནས་བཟོས་ཟིན་པ་རེད། བོད་ནང་ལོགས་ལ་དཔོན་ཆེན་ཟེར་ཡག་གི་འགྲོ་ལུགས་འདི་གའི་ཚང་མ་ལོ་ས་སྐྱའི་སྐབས་ནས་དར་བ་རེད། རེད་བ། འོ་འདུག་བྱས་རྗེས་ལོ་བརྒྱ་སྐོར་ཅིག་ང་ཚོ་འདུག་ཟིན་བསྡད་པ་རེད། ཨ་ནི་སོག་པོས་ཀྱིས་རྒྱ་ནག་དབང་བསྒྱུར་བྱས་པ་རེད། དེའི་དུས་ཡུན་འདི་ལ་ཡུའན་ཟེར་ནས་རྒྱ་མིས་ལབ་ཀྱི་ཡོད་རེད། ཁོ་ཚོ་རྒྱ་ནག་གི་ལོ་རྒྱུས་ནང་ལ་1271་ནས་1368་རེད། དེའི་སྔོན་ནས་སོག་པོ་ཡོད་པ་རེད། དེའི་རྗེས་ལ་སོག་པོ་ཡོད་པ་རེད། ད་1368་ནས་བྱས་ནས་1644་བར་དུ་ལོ་300་སྐོར་ཅིག་ཨ་ནི་མིང་ཟེར་ཡ་དེ་ཟེར། མིང་དེ་ག་དེ་རྒྱ་མི་རིགས་རང་རེད། རྒྱ་མི་གི་རྒྱ་མི་རིགས་ད་ག་རང་རེད། དེའི་བར་དེ་ལ་ང་ཚོ་བོད་ཀྱི་རྒྱལ་རྒྱུད་རིམ་པ་གསུམ་བྱུང་བ་རེད་བ། ས་སྐྱའི་རྗེས་ལ་ཕ་མ་གྲུབ་པའི་ལོ་100་ཡས་མས་ཅིག་བྱུང་བ་རེད། དེའི་རྗེས་ལ་ཡ་ག་རེ་ཞུ་རེད། རིན་སྤུངས་པ་གི་ལོ་100་ཡས་མས་ཅིག་བྱུང་བ་རེད། དེའི་རྗེས་ལ་སྡེ་པ་གཙང་པའི་ལོ་100་ཡས་མས་ཅིག་བྱུང་བ་རེད། རྒྱ་ནག་གི་མིང་གོང་མ་སྟོབས་ལོག་རྒྱག་མཁན་དེ་མན་ཇུ་གོང་མ་ཚོ་རེད། དེ་ཆིང་ཟེར་གྱི་ཡོད་རེད། ཁོང་ཚོ་1644་ལ་ཡ་སྟོབས་ལོག་བརྒྱབ་པ་རེད། འདིའི་ལོ་གཉིས་སྔོན་ལ་བོད་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་ཀྱི་བོད་ནང་ལོགས་ལ་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གྲུབ་པ་རེད། ལོ་གཉིས་སྔོན་ལ། རེད་བ། ད་མིང་འདི་ག་འདི་ཁྱེད་རང་ཚོ་ཀུང་ཧྥུ་པིག་ཅར་འདི་ཚོ་ལྟ་གི་ཡོད་ན། ངས་འདི་ཕྱི་རྒྱལ་ལ་དེ་ག་རང་ལབ་བསྡད་ཀྱི་ཡོད། ཁྱོད་ཚོ་ཀུང་ཧྥུ་གི་གློག་བརྙན་དེ་འདྲ་ལྟ་གི་ཡོད་ན། དེ་ཚོ་ནང་ད་ཁྱོད་ཚོ་མ་ནས་འབྲི་ཤུམ་འབྲི་ཤུམ་ལབ་ཡ་ཚོ་མ་གཏོགས་ཞེ་དྲག་ལྟ་གི་ཡོད་མ་རེད། ང་རྒྱབ་ལོགས་སྒྲུང་ཚོ་ལྟ་གི་ཡོད། ཏེས་ཏེས། དེ་ལྟ་དུས་ཙམ་པ་ལ་རྒྱ་མི་ཚོ་ག་དུས་ནས་ཧི་རོ་རེད་འདུག་བ། འདྲ་སྐུ་དེ་གའི་ཚང་མ་མན་ཇུ་རེད། མན་ཇུ་དེ་གའི་དེ་ཆིང་ཟེར་ཡ་དེ་གའི་དེ་རེད་ད། བྱས་ན་རྒྱ་ནག་མི་མང་དཀྱུས་མའི་གི་བསམ་བློ་ནང་ལོགས་ལ་མན་ཇུ་ཟེར་མཁན་དེ་རྒྱ་མི་རིགས་ནང་བརྩི་གི་ཡོད་མ་རེད། སོག་པོ་ད་ག་བ་ནས་བརྩི་གི་རེད། བོད་པ་ག་བ་བརྩི་གི་རེད། སོག་པོ་དེ་གའི་དེ་རྒྱ་མི་རིགས་ཡིན་ཟེར་ལབ་གི་ཡོད་ན། ཨ་ནི་འཛམ་བུ་གླིང་ཕྱེད་ཀ་ལྷག་ཅིག་ཅིང་གིས་ཁཱན་གྱི་དབང་དུ་བསྡུས་པ་རེད་བ། ཨ་ནི་ད་རིང་རྒྱ་ནག་གི་འཛམ་བུ་གླིང་ཕྱེད་ཀ་ང་ཚོའི་འོག་ལ་ཡིན་ཟེར་ལབ་ནས་འགྲིག་གི་འདུག་བ། རྩོད་པ་རྒྱབ་སྟངས་གཅིག་བྱས་པ་ཡིན་ན། དེ་ཚོ་ལ་ད་ཡ་མེད་རེད་བ། དེ་བྱེད་དུས་མའི་ཁལ་ཝན་ཝལ་ཝན་པྲག་གི་དེབ་བྲིས་བཞག་ཡོད་ན་ག་རེ་ལབ་དགོས་རེད་ཟེར་ན། བོད་དང་སོག་པོའི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ། ཆིང་འདི་1644་ནས་1911་བར་དུ་ཅིག་དབང་བསྒྱུར་བྱས་པ་རེད། རྒྱ་ནག་ནང་ལོགས་ལ། རེད་བ། དེ་ནས་ནི་རྒྱ་ནག་འཐོར་བ་རེད་བ། འོ་འདུག་བྱས་བྱས་འདིའི་དུས་ཡུན་འདི་གའི་ཚང་མ་བརྩིས་པ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་བཤད་ཀྱི་ཡོད་རེད། འོ་འདུག་བྱས་བྱས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་ལྟ་ཕྱི་རྒྱལ་མི་གཅིག་གིས་བོད་ཀྱི་ལོ་རྒྱུས་ཐོག་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་ངོ་བོ་ཐོག་ནས་བལྟས་བྱས་འདུག་ཕྱིན་བྲིས་ཡོད་རེད། ད་འདི་ལ་ད་ལྟ་རྒྱ་ནག་གཞུང་གིས་རྩོད་པ་རྒྱབ་ཐུབ་ཀྱི་ཡོད་མ་རེད། རང་གཞུང་ལ་རྩོད་པ་བརྒྱབ་པ་ཡིན་ན་ཁོང་ཚོ་དེབ་བཏོན་ཞིག་ད་ང་ཚོ་ལྟ་ཆོག་གི་རེད་བ། འོ་དེ་རེད། ད་དེ་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་དེང་སང་ཨ་རིར་བསྡད་ཀྱི་ཡོད་རེད། ཁོ་རང་ཆུང་ཆུང་སྒང་ནས་རྒྱ་ནག་གི་ག་དུས་ཡིན་ནའི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ག་རེ་བྱས་ནས་ཡིན་ན་བསམ་ནས་ཁོ་རང་ཆུང་ཆུང་སྒང་ནས་དཔེ་སེམས་ནང་ལོགས་ལ་འདི་ཅིག་འཁོར་བསྡད་ཀྱི་འདུག་བ། རྗེས་ལ་City University Hong Kong གི་དཔལ་འབྱོར་རིག་པའི་གི་སློབ་དཔོན་བྱས། འཛམ་བུ་གླིང་འབྲེལ་བ་མང་པོ་ཆགས་བྱས། ད་ཕ་གིའི་ལས་བྱེད་ཐོན་འགྲོ་དུས་ཙམ་པ་ལ་ཨ་ནི་ཁོས་རྒྱ་ནག་ཡང་ཁོའི་གི་དེ་རྦད་མ་འདྲ་བྱས་ཡོད་རེད། ཁོའི་གི་རྒྱ་ནག་གོང་མ་གི་ལོ་རྒྱུས་རྐྱང་རྐྱང་བལྟས་ཡོད་རེད། ད་སོག་པོ་དེ་ག་དེ་རྒྱ་ནག་ནང་བརྩིས་པའི་དབང་དུ་བཏང་བ་ཡིན་ན། མན་ཇུ་དེ་ག་དེ་རྒྱ་ནག་བརྩིས་པའི་དབང་དུ་བཏང་བ་འདྲ་བྱས་ན། འོ་ད་སོག་པོ་གིས་རྒྱ་ནག་གོང་མ་བྱས་པའི་སྐབས་ཡིན་ནའི་རེད། མིང་གིས་རྒྱ་ནག་གོང་མ་བྱས་པའི་སྐབས་ལ་ཡིན་ནའི་རེད། ཆིང་གིས་རྒྱ་ནག་གོང་མ་བྱས་པའི་སྐབས་ལ། དེའི་གི་རྒྱལ་རྒྱུད་གསུམ་དེ་ནང་ལོགས་ལ་བོད་འདི་རྒྱ་ནག་མི་མང་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་དུས་ནམ་ཡང་བྱུང་མི་འདུག་ཟེར་ནས་ཁོས་དེ་ཁུངས་སྐྱེལ་གི་ཡོད་རེད། དེ་རྒྱ་མིའི་པོ་རོ་ཕེ་སར་ཞིག་ལབ་གི་ཡོད་རེད། བྱས་ཙང་དེབ་འདི་གཉིས་གཉིས་འཁྱེར་བྱས་དེང་སང་ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་ག་རེ་རྒྱབ་གི་ཡོད་རེད་ཟེར་ན། ད་ཁྱེད་རང་ཚོས་ཀྱི་རྒྱ་ནག་གཞུང་གིས་ཤེས་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་ལབ་བསྡད་ཀྱི་ཡིན་ན་ཁྱོད་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་དང་ག་འདྲས་འགལ་གྱི་ཡོད་རེད་ཟེར་ན། ང་ཚོ་བོད་དང་རྒྱ་ནག་བར་ལ་ཡ་གྲོས་མཐུན་དོན་ཚན་17ཟེར་ཡ་དེ་མ་གཏོགས་ཡོད་མ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ། People's Republic of China ཟེར་ཡ་དེ། ཡིག་ཆ་གཅིག་མ་གཏོགས་ཡོད་མ་རེད་ད། ཡིག་ཆ་གཅིག་དེ་ཡང་ཆབ་མདོ་ལ་ཡ་1950ཕྱི་ཟླ་10པའི་ནང་བཙན་འཛུལ་བྱས་ཚར་བའི་རྗེས་ལ། 51ཕྱི་ཟླ་5པའི་ནང་ང་ཚོ་དེ་བཞག་བཅུག་པ་རེད་བ། བཙན་འོག་ཐོག་ནས་གལ་སྲིད་དེ་མ་བཞག་པ་ཡིན་ན་དམག་རྒྱབ་བྱས་བསད་ཀྱི་ཡིན་ཟེར་བ་རེད་བ། འདུག་བྱས་ནས་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་ཆིངས་ཡིག་གན་ཡིག་གྲོས་མཐུན་ག་འདྲས་འདྲ་བོ་བྱིན་པ་ཡིན་ནའི་བཙན་འོག་གི་ཐོག་ནས་བཞག་བཅུག་པ་ཡིན་ན་དེ་ཁྲིམས་ཀྱི་ནུས་པ་ཡོད་མ་རེད་ཟེར་ནས་ཁོ་རང་ཚོས་བཤད་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ནང་ལ། ད་དེ་ཡིན་པ་ཡིན་ན། འཛམ་བུ་གླིང་གཞན་པ་ཚང་མ་ལོག་ལ་རྒྱལ་སྤྱིའི་ཁྲིམས་བེད་སྤྱོད་བཏང་དགོས་ཡ། ང་ཚོ་བོད་པ་གཅིག་པོ་སྒང་ལ་བཏང་མ་དགོས་ཡ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་དེ་བོད་པ་དེ་ག་དེ་འཛམ་བུ་གླིང་གཞན་པ་ཞིག་ནང་བསྡད་བསྡད་ཡོད་རེད་པས། མ་རེད་བ། འཛམ་བུ་གླིང་ད་ག་རང་ནང་བསྡད་བསྡད་ཡོད་རེད་བ། ང་ཚོ། ད་ལྟའི་དུས་ཚོད་འདི་ལ་འདི་བཤད་པ་ཡིན་ན་ཏོག་ཙམ་ཅིག་མིའི་ཀླད་པའི་ནང་འཇུག་ག་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ར་ཤི་ཡ་གི་པུ་ཏིན་གྱིས་ད་ལྟ་ཡུ་ཀེ་རེན་དབང་སྒྱུར་བྱེད་ཡ་དེ་སྔོན་མ་ཁོ་ཚོའི་ཆ་ཤས་ཡིན་ཟེར། ལོ་རྒྱུས་ཀྱི་ཐོག་ནས་ཆ་ཤས་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་དང་བསྟུན་བྱས་བཤད་ཡོང་དུས་ཨ་ནི་ཆབ་སྲིད་པའི་ཀླད་པ་ཚོ་ནང་ལ་ཡང་གཙོ་མགོ་ཚོས་བསྡད་ཡ་འདྲ་ཞིག་ཡོད་རེད། གཅིག་འདི་བཤད་ཀྱི་ཡོད་རེད། གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་ཟེར་ལབ་བསྡད་ཀྱི་འདུག་རྒྱ་ནག་གཞུང་གིས་ལབ་ལབ་པ་ནང་བཞིན་བྱས་ནས། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡ་གྲོས་མོལ་བྱེད་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་དེ་ལབ་བསྡད་ཀྱི་འདུག་དེ་གཉིས་གཉིས་གབ་མཚུངས་ཀྱི་མི་འདུག་ཟེར་གྱི་ཡོད། བོད་ནང་ལོགས་ལ་ར་ཀོག་ནང་བཞིན་བསྡམས་བཞག་བཞག་རྒྱལ་སྤྱིའི་ནང་ལོགས་ལ་ཁྱེད་རང་ཚོས་ཀྱི་རྒྱ་ནག་གི་བཤད་ལབ་པ་ནང་བཞིན་ཁྱེད་རང་ཚོ་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཟེར་ལབ་དུས་ཨ་ནི་རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ཁོ་རང་ལྷག་མ་སོང་ཨ། བོད་ཀྱི་ལོ་རྒྱུས་གནས་བབ་ལ་གདེང་འཇོག་བྱེད་མེད་ན། གལ་ཟེར་ཡ་མི་འདུག་ད་གསུམ་པ་དེ་ག་རེ་ལབ་དགོས་ཡོད་ཟེར་ན། ང་ཚོ་བོད་ཀྱི་མཐོ་སྒང་དེ་སྒང་ལོ་བརྒྱ་ཕྲག་མང་པོ་བསྡད་པ་རེད། བོད་རང་བཙན་བྱས་བྱས། ང་ཚོ་བོད་མཐོ་སྒང་དེ་སྒང་བསྡད་པའི་སྐབས་ལ་ང་ཚོས་མ་ཤེས་པ་བྱས་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཚོས་ང་ཚོའི་སྐོར་ལ་ཐག་གཅོད་བསྡད་པ་རེད་བ། ལྷག་པར་དུ་དབྱིན་ཇི་གཞུང་གིས་རྒྱ་གར་དབྱིན་ཇི་གཞུང་དང་རྒྱ་ནག་དང་ཨུ་རུ་སུ་གསུམ་གྱིས། ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བཙན་བྱོལ་བྱས་ནས་གནས་བསྡད་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་བོད་སྐོར་ལ་ཐག་གཅོད་ཀྱི་འདུག་བ། ཁྱོད་ཚོ་ལ་ཐོབ་ཐང་ག་རེ་ཡོད་ཟེར་གྱི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་སྐོར་ལ་ཐག་གཅོད་བྱེད་ཡ་གི། བོད་ཀྱི་ལོ་རྒྱུས་ཀྱི་ཀློག་མྱོང་བས་ཡག་པོ་བྱས་ནས་དེ་བཤད་ཀྱི་ཡོད། དེབ་སྐྱེལ་སྤྲད་ཀྱི་ཡོད། དེ་ཡིན་དུས་བོད་ཀྱི་རང་བཙན་ཡིན་པའི་གི་ལོ་རྒྱུས་གནས་བབ་དེ་མ་བཤད་པ་ཡིན་ན། ཨ་ནི་མི་ཚང་མ་ལོག་རྒྱ་ནག་གི་ཁྱབ་བསྒྲགས་དེ་ཤུགས་ཆེ་དྲགས། རྒྱ་ཁྱབ་ཆེ་དྲགས་ནི། བོད་དེ་སྔོན་མ་ནས་རྒྱ་ནག་གི་འོག་ལ་མེད་འགྲོ་ཟེར་ད། དུས་རབས་7པ་ནས་བཤད་པ་རེད། 13ནས་བཤད་པ་རེད། 18བཤད་པ་རེད། ཁུངས་འཁྱོལ་ཐུབ་ཡོད་མ་རེད། ད་དེང་སང་since time immemorial ལབ་དགོས་རེད། ད་ག་དུས་ལབ་དགོས་རེད། ད་དེ་དུས་དེ་ལོ་3000 4000 ཁྲི་བརྒལ་ནས་ལབ་གི་ཡོད་རེད་པས། Since time antiquities ལབ་གི་ཡོད་རེད། ད་དུས་རྙིང་པའི་སྐབས་ནས་ཟེར་བ་དེ་དུས་རྙིང་པ་དེ་ག་དུས་ནས་བརྩི་དགོས་རེད། རེད་བ། འོ་འདུག་བྱས་ནས་སྐད་བཤད་བསྡད་དགོས་བསམ་པ་དེ་ཁྱེད་རང་ཚོ་ལངས་ཕྱོགས་དེ་འགྲིག་གི་མི་འདུག་ད། ཁྱེད་རང་ཚོ་རྒྱ་ནག་གཞུང་གིས་དཔེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་གིས་གཞན་པ་གཅིག་དབང་སྒྱུར་བྱས་བྱས་ཨ་ནི་འདིའི་རྒྱལ་ཁབ་དེ་ང་ཚོའི་ཡིན་ཟེར་འཛམ་བུ་གླིང་གིས་བཤད་དགོས་ཀྱི་ཡོད་ཟེར་ནས་སུས་བཤད་བསྡད་ཀྱི་འདུག་རྒྱ་ནག་གཅིག་པུ་རེད་བ། རྒྱ་ནག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་མན་ཇུ་དེ་ག་དེ་རྒྱ་ནག་གི་ཆ་ཤས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ལབ་བཅུག་གི་མི་འདུག་བ། སོག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་མི་འདུག་བ། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་གྱི་མི་རིགས་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་མི་འདུག་བ། བོད་གཅིག་པུ་སྒང་ལ་ཡང་རྒྱ་ནག་གི་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་ཟེར་ག་རེ་བྱས་ལབ་བཅུག་གི་ཡོད་རེད། དེ་ག་རེ་བྱས་ནས་ལབ་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་ཧ་གོ་གི་ཡོད་རེད། བོད་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ཁྱོད་རང་ཚོ་སྤྲད་ཀྱི་འདུག་བ། ཤེས་ཀྱི་ཡོད། ད་དོ་སང་ཏོག་ཙམ་བཤད་ན་མ་གཏོགས་གཅིག་ཡོང་གི་མི་འདུག་མགོ་སྒུར་གཅིག་པོ་བསྡད་བསྡད་ན་ཕན་གྱི་མི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་འདུག་བྱས་ནས་བཤད་འགྲོ་གི་ཡོད། ཁོང་ཚོས་ཉན་གྱི་འདུག་དོ་སྣང་ཞིག་སྤྲད་ཀྱི་འདུག་ད་སྲིད་བྱུས་ལ་འགྱུར་བ་ག་དུས་འགྲོ་མ་འགྲོ་ཟེར་ཡ་ཚོ་ང་ཚོ་དངོས་གནས་མཇུག་སྐྱོང་གི་སྐྱོང་གི་འགྲོ་དགོས་འདུག་མ་གཏོགས། ཐེངས་མ་གཅིག་ཐུག་བྱས་ཕ་གིའི་སྐད་ཆ་བཤད། ཟླ་བ་ཁ་ཤས་ཡར་མེད་པ་བྱས། ལོ་ཁ་ཤས་ཡར་མེད་པ་བྱས་ན་དེ་ཡོང་གི་མི་འདུག་ག་ཚོད་ཐུབ་ཐུབ་འགྲོ་དགོས་ཀྱི་འདུག་ད་ལྟ་ཞུ་ཡས་ཀྱི་དུས་ཚོད་རེད་ཤག་ག་ཟེར་ན་ཨ་མི་རི་ཀ་གཉིད་སད་ཚར་རེད། ཨ་མི་རི་ཀ་གཉིད་སད་ནས་རྒྱ་ནག་ཁ་གཏད་བཅག་བསྡད་ཡོད། ད་འདས་པའི་ལོ་20་རིང་ག་ཁོང་ཚོ་ཉམས་མྱོང་བསགས་བྱས། ད་ཡུ་རོབ་གཞི་ནས་གཉིད་སད་ཀྱི་ཡོད་རེད་ད། ལབ་ཀྱི་ཡོད་ཁོང་ཚོ་ལ་2014་ནས་ཁྱོད་ཚོ་གྱང་སྒང་ལ་བྲིས་བཞག་པའི་རྩིག་པའི་སྒང་ལ་བྲིས་བཞག་པའི་ཡི་གེ་འདི་ཀློག་མ་ཐུབ་པ་རེད་བ། ད་ད་ལྟ་དཀའ་ངལ་འདི་འཕྲད་ཀྱི་འདུག་བ། ད་རང་དབང་གི་སྒོ་དེ་སོ་སོའི་ལུང་པའི་གི་འཁྲིས་ལ་སོ་སོའི་གི་རྒྱལ་ཁབ་ཀྱི་འཁྲིས་ལ་ཡུཀ་རེན་ལ་སྒོ་བརྡུངས་ཡོང་དུས་གཞི་ནས་གཉིད་སད་ཀྱི་ཡོད་རེད། གཞན་པ་འཛམ་བུ་གླིང་ཐག་རིང་པོ་བརྩི་གི་ཡོད་རེད་ཁོང་ཚོས། བོད་ཟེར་དུས་ཙམ་པ་ཐག་རིང་པོ་ཞེ་པོ་ཞིག་ང་ཚོ་འབྲེལ་བ་མེད་པ་བརྩི་གི་ཡོད་རེད་བ། འཛམ་བུ་གླིང་འདི་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཡིན་པ་དེ་ཤེས་དགོས་ཀྱི་རེད་བ། Interdependence nature གི་དེ་ཤེས་དགོས་ཀྱི་རེད་བ། དེ་ཚོ་ད་རིམ་པས་རིམ་པས་འདྲ་བོ་ཅིག་རིག་པ་འདྲ་བོ་ཅིག་དང་ཤེས་པ་འདྲ་བོ་ཅིག་ཡོང་ད་ཡོང་གི་འདུག་དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ཅིག་བསམ་བློའི་ནང་ལོགས་ལ་ད་ཨོ་ཁ་གཏད་འཕྲད་སའི་གི་ད་ད་ལྟ་ཁ་ཐུག་ཁ་གཏད་བཅག་དགོས་ཡ་དེ་ཨུ་རུ་སུ་རེད་ཤག་ཡིན་ནའི་ཕུགས་རྒྱང་གི་གདོང་ལེན་བྱེད་དགོས་ཡ་དེ་རྒྱ་ནག་རེད་ཤག་ཟེར་ནས་ཁོ་རང་ཚོ་ཧ་གོ་གི་འདུག་ཧ་གོ་གི་ཡོད་རེད་དེ། ཡིན་ནའི་ད་དུང་ཡང་ཅིག་སྤྲེལ་ལད་འཁྲབ་བསྡད་ཀྱི་འདུག་ཁ་སང་ཛི་རོ་ཀོ་བིད་དེ་རྗེས་ལ་འཇར་མན་གྱི་ཅན་སི་ལར་ཤོལ་ཚ་ཕྱིན་པ་རེད། ཧྥ་རན་སི་གི་མེ་ཁི་རོན་ཕྱིན་པ་རེད། ཡུ་རོབ་ཀྱི་ཝན་ཌར་ལེ་ཡོན་ཕྱིན་པ་རེད། རེད་བ། འདི་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཕྱིན་པ་རེད། མང་པོ་ཞིག་ཕར་འགྲོ་གི་བསྡད་སོང་ཨ། ཨ་ནི་བྷ་ར་ཟིལ་གྱི་སྲིད་འཛིན་ལུ་ལ་ཕྱིན་པ་རེད། དེ་བྱེད་དུས་ཙམ་པ་རྣམ་འགྱུར་ག་རེ་བསྟན་གྱི་འདུག་ཁྱོད་ཚོས། རྒྱ་ནག་གིས་ཡུ་རོབ་དུམ་བུ་བཏང་ཡ་ལ་ལག་ཆ་དེ་ཆ་ཚང་ཡོད་རེད། སྔས་མ་དབྱིན་ཇི་དང་ཧྥ་རན་སི་དང་དེ་ཚོས་ཀྱི་འཛམ་བུ་གླིང་གཞན་པ་དབང་བསྒྱུར་དུས་ཙམ་པ་ལ་དབང་ཆ་ཆ་བགོས་བྱས་ནས་རྡུང་ཡ། གཅིག་ལ་གོང་ལ་བུ་སྤྲད། གཅིག་ལ་རྒྱུག་པ་གཞུས། དེ་འདྲའི་བཤད་སྲོལ་དེ་འདྲ་ཡོད་རེད། Divide and rule ཟེར་ཡ་དང་carrot and stick policy ཟེར་ཡ་དེ་འདྲ། ཡུ་རོབ་ནང་ལོགས་ལ་འཆམ་པོ་ཞེ་དྲག་མེད་དུས་ཙམ་པ་ཕྱི་འབྲེལ་གྱི་སྲིད་ཇུས་གཅིག་མེད་པ། ཕྱི་ཚོང་གི་སྲིད་ཇུས་གཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་ཁབ་ཕན་ཚུན་ལ་ཕར་ཚུར་དཀྲུག་བསྡད་ཀྱི་འདུག་རྒྱ་ནག་གིས། དེ་ཚོས་ཁོ་རང་ཚོར་བསྟུན་ལབ་ཀྱི་ཡོད། ད་སྐད་རྒྱག་ཡ་ཞེ་དྲག་ལྷག་ཡོད་མ་རེད་ད་ཟེར་ལབ་ཀྱི་ཡོད། འབྲུག་གི་སོ་རྒྱག་གི་འདུག་ཟེར་ན་འབྲུག་གསོ་མཁན་ཁྱེད་རང་ཚོ་རེད་ད་ཟེར། ཕ་གི་ལ་མ་རྩ་མང་པོ་བཅུག་བྱས། ཇ་པན་ལ་ལབ་ཀྱི་ཡོད། ཐེ་ཝན་ལ་ལབ་ཀྱི་ཡོད། ཡོ་རོབ་ལ་ལབ་ཀྱི་ཡོད། ཨ་མི་རི་ཀ་ལ་ལབ་ཀྱི་ཡོད། རྒྱ་ནག་ད་ལྟ་སྟོབས་ཆེན་པོ་བཟོ་མཁན་དེ་ཁྱོད་རང་ཚོ་རེད། ད་ད་ལྟའི་དུས་ཚོད་ལ་ཡ་རྒྱ་ནག་མར་གཉོམ་ཆུང་ལ་བཏང་ཡ་ལ་ཡ་ཨ་མི་རི་ཀ་གཅིག་པོ་གླགས་འཁེལ་གྱི་རེད་བསམ་དེ་ཡོང་ཡ་ཡོད་མ་རེད་ད། རྒྱ་ནག་སྟོབས་ཆེན་པོ་ཆགས་ཚར་བ་རེད། ར་དེ་བྱས་ཙང་ཨེ་ཊ་ལན་ཊིག་གི་མཚོ་དེ་གི་ཕན་ཚུན་གཉིས་ཀ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཡོད་མཁན་ཨ་མི་རི་ཀ་དང་ཡོ་རོབ་གཉིས་ཀ་གི་ནུས་པ་ཐུན་མོང་གི་བཏོན་དགོས་ཀྱི་ཡོད་རེད། དེའི་སྒང་ལ་འཛམ་བུ་གླིང་ལ་དམངས་གཙོ་དོན་གཉེར་བྱེད་མཁན་གྱི་རང་དབང་ལ་དགའ་མཁན་གྱི་ལུང་པ་དེ་ག་ཚང་མ་ལོ་མཉམ་རུབ་བྱས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁ་གཏད་བྱས་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད་ད་ཟེར་ནས་དེ་ང་ཚོ་ཤུགས་ཆེན་པོ་བཤད་བསྡད་ཀྱི་ཡོད། ཡོ་རོབ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད། ང་ཚོ་དེ་བོད་པ་དེ་ག་དེ་དམར་ཤོག་གི་བར་ལ་ཡ་གཅིག་ཞེ་པོ་གཅིག་མྱངས་བསྡད་པའི་བཟོ་འདྲ་བོ། སྙིང་རྗེ་ལྟ་ས་བཟོ་འདྲ་བོ་གཅིག་པུ་ངོ་བོ་སྒང་ལ་ལྟ་མ་ཡོང་རོགས་བྱེད། རྒྱ་ནག་ལ་མ་འོངས་པ་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པ་ཡིན་ན། ང་ཚོ་བོད་པ་འདི་རོགས་ཅིག་ངོ་བོ་ལ་ཨིན་ཇིའི་སྐད་ནང་ལ་ཡིན་ན་པར་ཊི་ནར་གྱི་ངོ་བོ་ཐོག་ལ་ལྟ་ཐུབ་པ་ཡིན་ན། ཨ་ནི་ཚང་མ་ལོག་ལ་ཕན་ཐོགས་ཡོང་གི་རེད། ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་མ་འོངས་པ་འགྱུར་བ་བཏང་དགོས་ཀྱི་ཡོད་ན་ནང་གི་སྟོབས་ཤུགས་དགོས་ཀྱི་ཡོད་རེད། ཕྱིའི་སྟོབས་ཤུགས་དགོས་ཀྱི་ཡོད་རེད། ནང་གི་སྟོབས་ཤུགས་དེ་ག་དེ་ང་ཚོ་བོད་པ་དེ་ག་ཆགས་བསྡད་ཡོད་རེད། ཡུ་གུར་དེ་ག་ཆགས་བསྡད་ཡོད་རེད། སོག་པོ་དེ་ག་དེ་ཆགས་བསྡད་ཡོད་རེད། ཧོང་ཀོང་ག་དེ་ག་ཆགས་བསྡད་ཡོད་རེད། ཐེ་ཝན་གྱི་མི་ཚོ་ཆགས་བསྡད་ཡོད་རེད། ཕྱིའི་སྟོབས་ཤུགས་འདི་ད་ནུབ་ཕྱོགས་དང་རང་དབང་ལ་དགའ་མཁན་གྱི་མི་ཚོ་བརྩིས་ན་འགྲིག་གི་རེད་བ། དེ་གཉིས་གཉིས་ཀྱི་ནུས་པ་མཉམ་དུ་བཏོན་ཐུབ་པ་ཡིན་ན་རྒྱ་ནག་མ་འོངས་འགྱུར་བ་བཏང་ཐུབ་ཀྱི་རེད། ད་ལྟ་ཡིན་ནའི་སྐུ་མདུན་བཀའ་གནང་ཡ་ད་ག་རང་རེད། མི་ཚོས་ང་ཚོར་སྐད་ཆ་མང་པོ་དྲིས་ཀྱི་ཡོད་རེད། ཁྱེད་རང་ཚོ་རེ་བ་ག་རེ་བྱེད། ད་ད་ལྟ་ལོ་སྟོབས་ན་དེ་ག་འགྲོ་ཚར་བ་རེད། ད་དུང་རེ་བ་འདྲ་ཅིག་རྒྱབ་བསྡད་ཀྱི་འདུག་བ་ཟེར་ནས། དེ་རེ་བ་མ་རྒྱབ་རང་རྒྱབ་རེད་མ་གཏོགས་ཅིག་རེ་བ་མེད་པ་ཡིན་ན་དེ་ནི་ང་ཚོ་འཐབ་རྩོད་ཀྱི་ངོ་བོ་ཁོ་རང་བརླག་ཚར་བ་རེད། དེ་ཡིན་དུས་ད་འདི་དེ་ཁྱོན་ཡོངས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་འདི་ག་ན་ཁྱེད་རང་ཚོ་ང་ཚོ་རྒྱུག་དགོས་ཡ་དེ་རྒྱུག་བསྡད་ཡོད། ས་གནས་སོ་སོ་སོ་ལ་བསྐུལ་དགོས་ཡ་དེ་ག་དེ་ཆ་ཚང་ཅིག་བསྐུལ། དོན་གཅོད་ཚོ་ཡིན་པ་ཡིན་ནའི་ད་དོན་གཅོད་སོ་སོ་བསྡད་ས་གི་སྒོ་ལ་ཞྭ་མོ་དེ་གཅིག་པོ་གོན་འགྲིག་གི་མ་རེད་ད། དོན་གཅོད་རེ་རེ་རེ་བར་རྒྱལ་ཁབ་13 15 20་རྩ་གྲངས་དེ་འདྲ་ཡོད་རེད། ད་སོ་སོ་སོ་ས་ཁུལ་ནང་ལ་སྐོར་ར་རྒྱབ་ནས་རྒྱུག་དགོས་རེད་ད། དེ་ཡིན་ཕྱིན་ནས་ང་ཚོ་འགྱུར་བ་བཏང་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་དེང་སང་ཏོག་ཙམ་གནས་ཚུལ་མང་ང་གོ་གི་རེད། སྔོན་མ་དང་འདྲ་གི་མ་རེད། དོན་གཅོད་ཚོ་ཡིན་ནའི་ས་གནས་མང་ང་འགྲོ་ཡས་དང་། ཨ་ནི་ང་ཚོ་ཡིན་ནའི་སྐོར་ར་རྒྱག་ཡས་དེ་ཏོག་ཙམ་མང་བྱས་བྱས་ད་ག་ཚོད་ཐུབ་ཐུབ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཡས་དང་། ད་ལྟ་འགྲེལ་བཤད་བརྒྱབ་པ་ཡིན་ནའི་བརྒྱབ་ས་ཡོད་པའི་གི་དུས་ཚོད་ཅིག་འཁེལ་བསྡད་ཤག་གཞན་པ་ནམ་རྒྱུན་ཡིན་ན་ཞེ་དྲག་ཉན་རོགས་བྱེད་ཀྱི་མ་རེད། འགའ་ཤས་ཀྱིས་ཐུག་རོགས་བྱེད་ཀྱི་མ་རེད། ཡིན་ནའི་ད་ལྟ་ང་ཚོ་འདུག་སེ་ཕར་ཕྱིན་པའི་སྐབས་ལ་ང་སྲིད་སྐྱོང་ཡིན་ནི་འཇོན་ཤེས་པ་དེ་འདྲ་ཡིན་ཟེར་རྩ་བ་ཉིད་ནས་ཞུ་གི་མེད་ད། འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རང་ཉག་གཅིག་ལ་བརྟེན་ནས་ཡོང་གི་འདུག་ད་ལྟ་ང་ཚོ་མི་ཐུག་ཡས་མང་ཆེ་ཅིག་སྐུ་མདུན་མཇལ་ཁ་ཞུ་མྱོང་མཁན་དང་། རྒྱལ་བ་རིན་པོ་ཆེ་ཐད་ཀར་མཇལ་ཁ་ཞུས་ཚར་དུས་ཙམ་པ་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོ་ཁོ་བརྟན་པོ་བྱས་ནས་གནས་ཀྱི་འདུག་བ། འོ་འདུག་བྱས་བྱས། འདུག་བྱས་འགྲོ་བསྡད་ཡོད་རེད། ད་ང་རང་ཚོ་དེའི་བཙན་བྱོལ་གནས་སྟངས་འདི་ད་ཁྱེད་རང་ཚོ་ཤིམ་ལ་དང་ཀུ་ལུ་མ་ན་ལི་ཁུལ་འདི་ག་འདི་ད་ལྟ་ང་ཡི་ད་གིན་ང་ཚོ་འགོ་སྟོད་རང་སྐད་ཆ་བྱུང་བ་དང་གཅིག་པ་གཅིག་རྐྱང་རེད། གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ད་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་དང་ལས་ཀ་བྱེད་ཐུབ་མཁན་གྱི་ལོ་འདི་ག་འདི་མང་ཆེ་ཅིག་ཐོན་འགྲོ་གི་འདུག་ར། རྒྱ་གར་གྱི་གྲོང་ཁྱེར་ཚོ་ནང་ལ་འགྲོ་བཞག་གི་འདུག་ད་ག་རེ་ཟེར་ན་ཁོ་ཤེས་ཡོན་ལ་དཔག་པའི་ང་ཚོ་ལས་ཀ་སྤྲད་ཡ་ཡོད་མ་རེད་བ། གཞིས་ཆགས་ནང་ལོགས་ལ་དེའི་ཁོར་ཡུག་དེ་ང་ཚོ་བསྐྲུན་ཐུབ་ཡོད་མ་རེད་བ། དེ་ཡིན་དུས་འགྲོ་སྡོད་ཀྱི་འདུག་ཁ་ནི་ཁ་ཡ་ཡོད་མ་རེད། འཚོ་བ་ཡ་གལ་ཆེན་པོ་རེད། ཨ་ནི་མང་པོ་ཅིག་ནི་ད་ཕྱི་རྒྱལ་འགྲོ་བཞག་གི་ཡོད་རེད། ཡུ་རོབ་དང་ཨ་མི་རི་ཀ་དུ་བ་སླེབས་ཀྱི་ཡོད་རེད། ད་ལྟ་ང་ཚོ་གཞུང་དང་གཞུང་གི་འབྲེལ་བ་ཡོད་བསྡད་པ་དེ་ཨོ་སི་ཀྲོ་ལི་ཡ་གཅིག་པོ་རེད། ཕན་ཕ་གིར་འགྲོ་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་ལ་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་འདྲ་བོ་ཅིག་རེད་ཤག་རེད་བ། ད་འདིའི་དཀའ་ངལ་འདི་ལ་བལྟས་ནས་ང་ཚོའི་བསམ་བློ་འདི། ང་ཚོ་བོད་པ་འདི་གས་འདི་ད་མང་པོ་ཅིག་ལ་ཁ་འཐོར་བསྡད་པ་ལས། ས་ཆ་ཆེ་ཁག་ཁ་ཤས་ཤིག་ནང་ལ་ང་ཚོ་རུག་རུག་བཟོ་ཐུབ་པ་ཡིན་ན་ག་ལེ་ག་ལེ་ག་ལེ་བྱས་ནས་རུག་རུག་བཟོ། ང་ཚོ་འཛིན་སྐྱོང་བྱས་ནས་སྟབས་བདེ་ཡ་བྱས། ད་ད་ལྟ་དེ་ལ་པ་ཏི་གུ་ལ་མི་ཚང་11 21ནང་ནས་11བསྡད་ཀྱི་རེད། ད་10དེ་ད་ལྟ་ཡར་མར་འགྲོ་བསྡད་ཡོད་རེད་བ། ད་11འདི་གས་ག་ཚོད་བར་དུ་གནས་ཀྱི་རེད་ཁྱོད་ཚོ་ཕ་གི་ལ། ང་ཚོ་འཕྲལ་སེལ་རྐྱང་རྐྱང་ཅིག་བསམ་དང་ད་ལོ་50འགྲིག་ས་རེད་བསམ་དེ་འདྲས་རྐྱང་རྐྱང་བྱས་བསྡད་ད་63ཕྱིན་པ་རེད་བ། 63གི་རྗེས་ལ་དཀའ་ངལ་མུ་མཐུད་ནས་ལྷག་གི་འདུག་བ། དེ་འདྲས་བྱས་ནས་མ་ལྷག་ཡ་ལ་ང་ཚོའི་གི་འཆར་གཞི་རྒྱ་ཆེ་ཡ་འདྲ་པོ་འདི་དཀའ་ངལ་གཅིག་འདི་གཞིས་ཆགས་ནས་གཞོན་སྐྱེས་ཕར་ཐོན་འགྲོ་གི་ཡོད་རེད། དཀའ་ངལ་གཞན་པ་འདི་བོད་ནས་ཚུར་འདས་པའི་ལོ་30 40ཕེབས་བཞག་མཁན་ནང་ལོགས་ནས་ཁག་ཅིག་བཀའ་ཤག་སྐབས་སྔོན་མས་གི་ད་ལྟ་དེ་བུན་དར་ལ་གནང་བ་ནང་བཞིན་རེད། སྦིར་ལ་གནང་ཡོད་རེད། བདེ་སྐྱིད་གླིང་འཁྲིས་ལ་དགེ་འཕེལ་གླིང་ལ་གནང་ཡོད་རེད། སྦེལ་ཀོབ་གཞིས་ཆགས་ལུགས་བསམ་ལ་ཀེམ་བདུན་པ་གནང་ཡོད་རེད། མོན་གྷོ་རུ་ཀེམ་བཅུ་པ་གནང་ཡོད་རེད། འདི་གས་འདི་གནང་ཡོད་རེད། རོ། ཡིན་ནའི་ད་དུང་ཁང་པ་མེད་སྐྱོ་མང་པོ་འདུག་བ། ད་འདི་གས་འདི་ཅི་ཡང་མེད་སྐྱོ་ཅིག་ད་ཁྱོད་ཚོ་དེ་རག་ཚ་སྐྱོ་འདི་གས་འདི་ལ་རྫོགས་ཡ་ཡོད་མ་རེད། ཡང་ལྕགས་ཤོག་སྤུ་གུ་འདུག་ཟེར་གི་རེད། འོག་ནས་གཅིག་བཏིང་དགོས་འདུག་ཟེར་གི་རེད། འདི་རྫོགས་ཡ་མི་འདུག་ཨ་ལས་ཚང་མ་ལ་བསམ་བློ་ཏོག་ཙམ་བཏང་ན། རོ། ཨ་ནི་ང་ཚོ་གལ་ཆེ་ཆུང་གས་མར་བང་ཅིག་སྒྲིག་འདུག་བྱས་བྱས་ང་ཚོ་དངུལ་གས། ཁྱེད་རང་ཚོ་ལབ་གི་འདུག་ཞུ་ས་སྤུ་གུ་ངུ་ས་ཕ་མ་རེད་ཟེར། ཕ་མ་ལས་ཨམ་བག་ནང་ལ་དེ་བཏོན་ཡ་དགོས་རེད་མ་གཏོགས་ཕ་མ་གཞན་པ་ནས་རྐུ་མ་རྒྱག་ནས་འཁྱེར་ཡོང་ཡ་ཡོད་མ་རེད་བ། རོ། ཕ་མ་གིས་ཕ་གི་ནང་ལ་ག་ཚོད་ཡོད་འདུག་ལྟ་གི་ལྟ་གི་བྱས། ཨ་ནི་སྤུ་གུ་གིས་ཕ་མ་ལ་སྦག་སྦག་ཉོ་ཡ་གི་དངུལ་མེད་ན་ཕ་མས་སྤུ་གུ་གིས་ཕ་མ་ལ་སྦག་སྦག་ཉོ་དགོས་ཡོད་ཟེར་ན་ནི་དེ་རྙོག་དྲ་སྐད་ཆ་རེད་བ། དེ་བྱེད་དུས་ཙམ་པ་དེ་རན་པོ་བྱས་འོས་པོ་བྱས་འཚམ་པོ་བྱས་ཁྱེད་རང་ཚོ་ཞུ་དགོས་ཡ་དེ་ཞུས། ང་ཚོའི་ངོས་ནས་ཅིག་ལྟ་ཐུབ་ཡ་ག་ཚོད་ཡོད་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ང་ཚོ་ལྟ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་དམིགས་ཚད་ཅིག་ཟིན་ཡོད་རེད། འདི་གྲངས་ཀ་དེ་འདང་མ་འདང་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་གའི་ཁ་ཐོར་དེ་གའི་ང་ཚོ་ཡར་བླུག་ཐུབ་ན་བསམ་ནས་རེ་བ་དེ་འདུག་སེ་བརྒྱབ་བསྡད་ཀྱི་ཡོད། འོ་འདི་བྱས་ནས་དཀའ་ངལ་སེལ་ཐུབ་ཡ་གི་རེ་བ་འདྲ་བོ་ཞིག་བརྒྱབ་བསྡད་ཀྱི་ཡོད། ད་ད་དངོས་གནས་རག་མ་རག་དེ་ང་གཞུང་ལ་ཚང་མ་སློང་བརྒྱབ་ནས་འགྲོ་བསྡད་པ་རེད་པ། དེ་ནས་རག་པ་ཡིན་ན་ནི་ང་ཚོ་ཚང་མ་ལ་ཡག་པོ་བྱས་ནས་ལྟ་ཐུབ་ས་རེད། ག་ཚོད་ཡིན་ནའི་རྒྱ་ཆེ་ས་ལ་ལྟ་ཐུབ་ན་བསམ་གྱི་ཡོད། འོ་འདུག་ཕྱིན་རེད། དེ་ཡིན་དུས་དེ་ད་གཞིས་ཆགས་དེ་གའི་དེ་གནས་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་འཕྲལ་སེལ་གྱི་ད་གིན་ངས་རང་བཙན་སྐོར་དེ་ང་དོན་དག་བཞི་ཞུ་ཡ་ཡོད། གཅིག་དེ་ག་རེ་ཟེར་ན། བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་བཤད་དགོས་ཡ་དེ་གཅིག་དེ་རྒྱ་ནག་ལ་གོ་བརྡ་ཤུགས་ཆེན་པོ་ཞིག་སྤྲད་དགོས་འདུག་དེ་གི་བརྡ་ལ་མ་སོང་ནས་ད་ང་ཚོ་བརྡ་ཞུ་གི་ཡོད་རེད། གཅིག་འབེན་ལ་ཟུག་གི་ཡོད་པའི་བཟོ་འདྲ་ཅིག་ད་ལྟ་ལབ་ཡ་སྔ་དྲགས་རེད། རེད་བ། བཅུག་འདུག་སེ་རེད། ད་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲོད་དགོས་ཀྱི་འདུག་ང་ཚོའི་སྒང་ལ་ཐག་གཅོད་མཁན་ཁོང་ཚོ་བཞག་ཡོད་མ་རེད་བ། ཡང་མིན་ན་འགན་ཆ་ཚང་ཅིག་འཁྱེར་བྱས་བྱས་དང་མཉམ་འབྲེལ་རྒྱལ་ཚོགས། འགན་ཆ་ཚང་ཞིག་འཁྱེར་ཐུབ་ཀྱི་མི་འདུག་བ། རྒྱ་ནག་གང་དགོས་ཡོད་ཟེར་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ཕར་སྤྲད་བཞག་གི་ཡོད་རེད་བ། ང་ཚོ་ལ་གྱོང་གུན་རྐྱང་རྐྱང་ཞིག་བཏང་། འདི་འགྲིག་གི་མི་འདུག་ཟེར་ནས་གོ་བརྡ་གཅིག་སྤྲོད་དགོས་ཀྱི་འདུག་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་གོ་བརྡ་སྤྲོད་དགོས་ཀྱི་འདུག་ད། ད་ནི་ཁྱེད་རང་ཚོ་ནང་ལོགས་ནས་ཕལ་ཆེར་འདུག་ངས་ད་ག་སེ་རོབ་རྩིས་འདྲ་བརྒྱབ་པ་ཡིན་ན་མི་200ལྷག་ཞིག་མེད་འགྲོ་བསམ་གྱི་འདུག་དེ་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཡག་པོ་ཤེས་མཁན་སུ་སུ་ཡོད་ལག་པ་ཞིག་བརྐྱངས་ལབ་ན། ད་བརྐྱང་མཁན་རག་ས་རེད་པས། དེ་བྱས་ནས་ང་དེང་སང་ངོ་ཚ་གི་འདུག་ངས་བརྐྱང་རོགས་བྱེད་ལབ་ཀྱི་མེད། ག་རེ་ཟེར་ན་གཅིག་གཉིས་བརྐྱངས་ཡོང་གི་འདུག་ཨ། ད་གནས་སྟངས་འདི་རེད་ད། ང་རང་ཚོ། འགའ་ཤས་རང་བཙན་རྩོད་ཀྱི་ཡིན་ལབ་ཀྱི་རེད། རང་བཙན་རྩོད་ཡ་ལ་བོད་ཀྱི་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། དང་པོ་ལོ་རྒྱུས་ཡག་པོ་བྱས་ནས་ལྟ་ད། རེད་བ། དབུ་མ་ཡིན་པ་ཡིན་ནའི་ག་རེ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་དེ་ང་རང་ཚོ་མིས་ཀྱི་ང་རང་ཚོ་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ད། དེང་སང་ཕྲུ་གུ་ཚོ་ལ་མོ་བཱིལ་ཅིག་སྤྲད་བཞག་ན་ཕྲུ་གུ་ལོ་གཉིས་གསུམ་ནས་ད་ག་རང་མགོ་འཁོར་འདུག་གི་འདུག་ བོད་པའི་ལོ་རྒྱུས་ཅིག་ད་ག་བ་ལྟ་རོགས་བྱེད་རེད། ད་ང་ཚོའི་བོད་སྒང་ལ་དོ་སྣང་བྱེད་མཁན་དང་ལོ་རྒྱུས་ཀྱི་སྒང་ལ་ཉམས་ཞིབ་བྱེད་མཁན་འདྲ་བོ་དེ་དང་བོད་པ་ལ་ཤ་ཚ་ཡོད་མཁན་འདྲ་བོ་དེ་འདྲ་ཡིན་ན་དེབ་གཅིག་གཉིས་ཤིག་ཀློག་མདོག་ཁ་པོ་རེད་མ་གཏོགས་ཅིག་གིས་གཞན་པ་སུས་ཀློག་གི་རེད་ད། ང་རང་ཚོ་བོད་པ་རང་ད་ཁྱོད་ཚོ་དེ་གའི་དེ་སང་ཉིན་གནངས་ཉིན་ཡར་ཁྲོམ་དང་དེ་བར་འགྲོ་དུས་ཙམ་པ་ལ་བོད་སྐོར་ལ་འགྲེལ་བཤད་རྒྱག་ན་ཁ་ནང་མཛུབ་གུ་བཅུག་བསྡད་བསྡད་ཀྱི་རེད། ཡང་མིན་ན་མགོ་ཕུར་བསྡད་བསྡད་ཀྱི་རེད། བོད་ནང་ཡོད་མཁན་བོད་མི་ཚོའི་སྐུ་ཚབ་ག་འདྲས་སེ་བྱེད་ཐུབ་ཀྱི་རེད་ད། རེད་བ། དེ་ཡིན་དུས་ཙམ་པ་འདི་གལ་ཆེན་པོ་འདུག་བཞི་པ་འདི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་བཤད་བསྡད་ཀྱི་ཡོད་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། མི་རེ་རེ་རེ་ལ་ང་ཚོ་བོད་པ་ལ་ཁ་དཔེ་ཡོད་རེད་བ། མི་30་ལ་ཡ་བསམ་བློ་30། མཛོ་30་ལ་རྭ་ཅོ་60་ཟེར་ལབ་ཡ་དེ། དེ་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཡོད་རེད། མི་གཟུགས་གཅིག་དང་གཅིག་པ་དེ་འདྲ་ཅི་ཡོད་མ་རེད། ཁམས་དང་མོས་པ་ཟེར་ཡ་ཞིག་འདུག་བ། ཨིན་ཇིའི་སྐད་ནང་ལ་mental disposition དང་inclination ཟེར་ཡ་དེ་རེད། དེ་གཅིག་པོ་སྒང་ལ་བསམ་བློ་བཏང་བ་ཡིན་ན། བསམ་བློ་མ་མཐུན་པ་ཡོད་པ་དེ་རང་བཞིན་རེད་ཁོ། འཇིག་རྟེན་འདི་མ་སྟོང་བར་དུ་ཅིག་གི་བསམ་བློ་མ་མཐུན་པ་ལྷག་གི་རེད། ག་ས་མི་རེ་རེ་རེ་སོ་སོའི་སྐྱེ་ས་ནས་བྱས་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ན་སྐྱེ་བ་སྔ་མ་སྔ་མ་སྔ་མ་དེ་བཤད་འགྲོ་གི་རེད་བ། དེ་བག་ཆགས་དང་དེ་འདྲ་མང་པོ་བཤད་ཡ་ཅིག་ཡོད་རེད་བ། ཨ་ལས་ནང་པ་སངས་རྒྱས་པ་དང་སྐྱེ་བ་སྔ་ཕྱི་ལ་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ནའི་སོ་སོ་མི་ཚེ་འདི་ལ་སྐྱེ་སའི་གི་ཕ་མ་ནས་བྱས་ནས་དེའི་ཁོར་ཡུག་ནས་བྱས་ནས་སློབ་གྲྭ་ནས་བྱས་ནས་སྤུན་ཉེ་དང་དེ་ཚོ་གི་སྤྱི་ཚོགས་ཚང་མ་ནས་བརྟེན་ནས་འདིའི་གི་ཀླད་པ་བཟོ་ལྟ་བཟོ་གི་ཡོད་རེད་བ། མི་རེ་རེ་རེ་གི་ཀླད་པ་བཟོ་ལྟ་བཟོ་གི་ཡོད་རེད་བ། ཨ་མའི་ཁོག་ནས་མར་སྐྱེས་ཡོང་དུས་ཙམ་པ་ནས་སྐར་མ་གཅིག་གཉིས་ཀྱི་ཁྱད་པར་མ་གཏོགས་འགྲོ་མེད་ཀྱོག་གི་ཚེ་ཕྲུག་ཚོ་ཡིན་པ་ཡིན་ནའི། མི་ཚེ་གཅིག་ཕ་མ་གཉིས་མཉམ་དེ་སློབ་གྲྭ་ཚོ་ཚང་མ་གཅིག་པ་འགྲོ་བ་ཡིན་ནའི་ཁོ་གཉིས་གཉིས་བསམ་བློ་བཏང་སྟངས་གཅིག་པ་ཡོང་གི་མ་རེད། བྱས་ཙང་འདིའི་རྒྱབ་ལོགས་དེ་ལ་ད་སོ་སོ་སོ་གི་མ་རིག་པ་རྨོངས་པ་ག་ཚོད་ཡོད་མེད། གནས་ཚུལ་ག་ཚོད་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་དོ་སྣང་ག་ཚོད་སྤྲད་ཀྱི་ཡོད་མེད། འདི་ཚོ་ལ་གཞི་བཞག་ནས་ཁ་ནས་སྐད་ཆ་བཤད་ཡོང་དུས་ཙམ་པ་འདི་གང་ཤེས་པ་དེ་བཤད་ཡོང་གི་རེད་མ་གཏོགས་མ་ཤེས་པ་གཅིག་བཤད་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་བསམ་བློ་མ་མཐུན་པ་ཟེར་ཡ་དེ་རང་བཞིན་རེད། ཁྱད་པར་ཡོད་མ་རེད། ཡིན་ནའི་བསམ་བློ་མ་མཐུན་རུང་ང་རང་ཚོ་ང་རང་ཚོའི་གནས་བབ་འདི་བལྟས་བྱས་ང་ཚོའི་ནུས་པ་ཆུང་ངུར་བཏང་ཡ་དེ་གིས་ཕན་གྱི་མ་རེད་ད། ང་རང་ཚོའི་ནང་ལོགས་ལ་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་བྱེད་ག་བྱེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཀྱི་ཡོད་མདོག་མདོག་བྱེད། ལས་ཀ་བྱེད་ཡ་དེ་ཚོ་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མ་མཐུན་པ་དེ་འདྲ་རྐྱང་རྐྱང་བྱས་བསྡད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་ད། བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་དེ་ག་ཞིག་བསམ་བློ་བཏང་མ་ཐུབ་པ་ཡིན་ན་ཨ་ནི་མིའི་སྐྱེ་བ་ལེན་ནས་ག་རེ་བྱེད་དགོས་རེད། ལྷག་པར་དུ་ནང་པ་སངས་རྒྱས་པ་ཡིན་ས་ནི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཡ་གི་རིག་པ་དེ་བསླབ་ཀྱི་ཡོད་རེད་བ། ནང་པ་སངས་རྒྱས་པ། དེ་འདྲ་ཅིག་བསམ་བློ་བཏང་མ་ཐུབ་ན། སོ་སོའི་གི་ལུང་པ་དང་ཨ་ནི་ལུང་ཚན་དང་མི་དང་འདིའི་གཅིག་པོ་ཞེན་ཁོག་འཁྱེར་བྱས་བྱས་བསྡད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་ད། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་དགོས་ཀྱི་རེད་མ་གཏོགས་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་ལོག་ལ་ཕན་ཐོགས་ཡ་གི་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་འདི་སྟོབས་ལོག་བརྒྱབ་པ་ཡིན་ན་སུ་ལ་ཕན་གྱི་རེད། རྒྱ་ནག་གཞུང་གིས་བྱེད་མ་ཐུབ་ཡ་འདི་ང་རང་ཚོས་བྱེད་འགྲོ་གི་རེད་ད། གཟབ་གཟབ་མ་བྱེད་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་བརྟན་པོ་བྱེད། བསམ་བློ་ཡག་པོ་བཏང་། གནས་ཚུལ་ལ་མགོ་ཚོས་པ་བྱས་བྱས་བྱེད་དགོས། ང་རང་ཚོ་གི་ནུས་པ་ཏོག་ཙམ་ཡོད་པ་དེ་ཚུར་རུག་རུག་བྱས་ནས་བསྡད་ཐུབ་པ་དེ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ཆུང་ཆུང་ཅིག་ཡོད་པ་དེ་ནུས་པ་ཕར་གཏོར་ཚུར་གཏོར། ད་རིང་ལྟ་མཁན་མེད་ན་སང་ཉིན་བདེ་སྡུག་ཞུ་ས་གང་ཡང་ཡོད་མ་རེད་ད། སང་ཉིན་བོད་མིའི་སྒྲིག་འཛུགས་གནས་མ་གནས་འདྲ་པོ་ཆགས་པ་ཡིན་ན། དེ་ནི་བདེ་སྡུག་སུ་ལ་ཞུ་བར་འགྲོ་གི་ཡིན་པས། སོ་སོ་རང་མགོ་ཐོན་ཐུབ་མཁན་ཚོ་ནི་འགྲིག་བསྡད་ཡོད་རེད། ད་རང་མགོ་མ་ཐོན་མཁན་ཚོ་སུས་ལྟ་གི་རེད། ད་སུས་སུ་ལ་ཞུ་བར་འགྲོ་གི་ཡིན་པས་ནི། ད་ལྟ་རྙོག་དྲ་བཤད་ས་ཞིག་འདུག་བ། ས་གནས་འགོ་འཛིན་ལ་རྙོག་དྲ་བཤད་ས་ཡོད་རེད། ནང་སྲིད་ལ་རྙོག་དྲ་བཤད་ས་ཡོད་རེད། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ག་ཅན་མ་སུ་ནས་ནང་སྲིད་ལས་ཁུངས་ཀྱིས་ཁྱོད་ཚོ་གསོ་ཡས་གཅིག་པོ་ཆེད་དུ་བཙུགས་བཞག་ཡོད་པ་བཟོ་འདྲ་བྱེད་ཀྱི་འདུག་བ། དངོས་གནས་བྱས་ན་ང་ཚོ་དུས་ཚོད་མང་ང་འདི་བོད་རྒྱའི་དཀའ་རྙོག་སེལ་ཡས་སྒང་བཏང་དགོས་ཀྱི་རེད། འགྲོ་སོང་གི་ཕ་གི་མང་ང་བཏང་དགོས་ཀྱི་རེད། ད་ད་ལྟ་ཕར་འགྲོ་དུས་ཙམ་པ་ཨ་ལེ་ཕྱི་རྒྱལ་ལ་ཞུ་གཏུག་བྱེད་བྱེད་བྱེད་སྒོ་ནང་ནས་ཚུར་ཡོང་གི་རེད། དེ་སླེབས་དུས་ཙམ་པ་ལ་དཀའ་ངལ་རྫོགས་མཐའ་མེད་པ་ཅིག་ད་དཔེ་ཤོག་གུ་ཁེངས་བསྡད་པ་ད་ཐོ་བརྒྱབ་ནས་བཞག་བཞག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ང་ཚོ་འདུག་སེ་རེད། སྤྱི་ཚོགས་ཀྱི་བདེ་དོན་ལྟ་ཡ་དེ་ང་ཚོའི་ལས་འགན་རེད། དེ་བྱེད་དུས་ཙམ་པ་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ག་ལ་མི་མང་རྩ་ལ་མར་ཕྱིན་པ་ཡིན། ཁྱེད་རང་ཚོའི་གི་དགོས་མཁོ་ག་རེ་ཡོད་པ་དེ་ཁྱེད་རང་ཚོའི་གི་འདོད་པ་དེ་ང་ཚོ་བསྐང་ཐུབ་ཀྱི་མ་རེད་ད་ཚང་མ། ཡིན་ནའི་དགོས་མཁོ་དངོས་གནས་ག་རེ་ཡོད་པ་དེ་གས་དེ་ད་འདི་དགོས་ཡ་ཅིག་རེད་ཤག་ཟེར་སོ་སོའི་མིག་གིས་མཐོང་། ང་ཚོ་ལས་བྱེད་ཚོ་མཉམ་དུ་ལྟ་ག་ཕྱིན། ད་སང་ཉིན་རྡ་རམ་ས་ལ་ཕར་ལོག་དུས་ང་ཚོ་ཐག་གཅོད་བདེ་པོ་འདུག་དོ། བདེ་པོ་འདུག་བ། ད་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་ཁྱེད་རང་ཚོ་རྩིས་སྐོར་ནས་ཡར་བཏང་དགོས་ཀྱི་རེད། རེད་བ། འདུག་བྱས་ནས་ཨ་ནི་ང་ཚོ་ག་ཚོད་བྱེད་ཐུབ་ས་རེད། དེ་ལོ་དང་པོ་བཞག་དགོས་འདུག་གཉིས་པ་བཞག་དགོས་ཀྱི་འདུག་གསུམ་པ་བཞག་དགོས་ཀྱི་འདུག་གལ་ཆེ་ཆུང་ག་འདྲས་བྱེད་དགོས་ཀྱི་འདུག་རྒྱ་གར་རྒྱལ་ཡོངས་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་ད་ཀུ་ལུ་མ་ན་ལི་ལ་སྔས་མ་ག་ཚོད་བཏང་འདུག་ད་ལྟ་ང་ཚོ་ག་ཚོད་བཏང་ཐུབ་ས་རེད། དེ་གས་དེ་གཅིག་བལྟས་བྱས་ཨ་ནི་ང་ཚོ་བཟོ་ལྟ་ཅིག་བཟོས་ཡོང་གི་རེད། རེད་བ། མི་མང་གི་འདུག་བྱས་བྱས་ད་གང་ལྟར་འདུག་བྱས་ནས་ང་ཚོའི་གི་ལས་ཀ་བྱེད་སྟངས་འདྲ་བོ་འདི་གང་ལྟར་མར་ཕྱིན་ནས་མར་ཕྱིན་བྱས་ཁེ་ཕན་ག་རེ་བྱུང་སོང་ཟེར་ན་མི་མང་དང་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་གཅིག་རེད། རེད་བ། གཉིས་ནས་མི་མང་གི་དགོས་མཁོ་ག་རེ་ཡོད་པ་འདི་གས་དེ་ང་ཚོ་ཡར་སྒྲུབ་ཐུབ་ཡ། ཨ་ནི་གསུམ་ནས་ཊུ་རི་སི་ཊི་གའིཌ་ཡིན་ལབ་དགོས་ངས་བསྙད་དགོས་བྱས། ང་ཚོ་ག་པར་འགྲོ་ད་ཁྱེད་ཚང་ཁྱེད་ཚོ་དེང་སང་ལ་མི་ཚང་མ་ལ་མོ་བལ་རེ་རེ་འཁྱེར་ཡ་ཡོད་རེད། ཚང་མ་ལ་བི་ཌིའོ་རྒྱབ་གི་འདུག་བ། བི་ཌིའོ་རྒྱབ་ཨ་ནི་ཁྱེད་རང་ཚོ་ངོ་ཤེས་པ་ཚོ་ཕར་ཚུར་བཏང་། ཨ་ནི་ཁ་ཤས་ཀྲུ་ཀྲིང་མཐོང་མ་མྱོང་ཚོ་ད་རིང་ང་ཚོ་ཀྲུ་ཀྲིང་འགྲོ་དུས་ཁོང་ཚོ་ཐེངས་མ་དང་པོ་མཐོང་གི་ཡོད་རེད་ད། དེ་བཞིན་ང་ཚོ་ཊུ་རི་སི་ཊི་གའི་ཌི་ཡིན་ཟེར་ལབ་གི་ཡོད། ཨ་ནི་གཞིས་ཆགས་སོ་སོ་སོ་སྲ་བརྟན་གནས་ཡ་དང་འདི་ཚོའི་འཆར་གཞི་དང་བང་སྒྲིག་ཡ་ད་ཞེ་པོ་ཅིག་ཕན་ཐོགས་སོང་། འོ་འདུག་སེ་རེད། དེ་ནས་འཛིན་སྐྱོང་སྒང་ལ་ཨ་ནི་སྒྲོམ་གཞི་ཡག་པོ་ཅིག་ང་ཚོ་བཟོ་ཡ། ཨ་ནི་འགྲོ་ལུགས་ཡག་པོ་བཟོ་ཡ་འདི་གས་འདི་གལ་ཆེན་པོ་ཡིན། ད་འདི་འདི་གང་ཞེ་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཁྱེད་རང་ཚོ་ག་འདྲས་ཆགས་ཀྱི་ཡོད་ན། ངས་ཡར་ཕྱིན་རྗེས་ད་ལྟ་ཉི་མ་ཁ་ཤས་ཅིག་རྗེས་དུས་ཚོད་སྟོང་པ་དེ་ཐོན་པ་ཡིན་ན་བཀའ་ཤག་སྐབས་16པའི་གི་ཨ་ནི་མ་འོངས་པའི་གི་ཕུགས་དམིགས་ཟེར་ཡ་ཡིག་ཆ་ཅིག་བཏོན་ཡོད། ཁ་སང་ཕྱི་ཟླ་4པའི་ཚེས་10ཉིན་མོ་འདི་ལ་སྒོ་འབྱེད་བྱས་པ་རེད། ཁྱེད་རང་ཚོ་མཐོང་ཡོད་མེད་གང་ཤེས། ཕུགས་དམིགས་ཟེར་ཡ་ཚིག་དེ་འདྲའི་གོ་ཡོད་མེད་གང་ཤེས། གང་ལྟར་འདི་གས་དེ་བྱུང་བ་ཡིན་ན་དོ་སྣང་སྤྲད་མཁན་ཚོས་ཏོག་ཙམ་ཀློག་འདི་ཀློག་ན་ག་རེ་ཧ་གོ་གི་རེད་ཟེར་ན། བཀའ་ཤག་གིས་མ་འོངས་པ་ང་ཚོ་བོད་པའི་གི་ཆབ་སྲིད་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་ནའི་རེད། འཛིན་སྐྱོང་སྒང་ལ་ཡ་ཁ་ཕྱོགས་ག་འདྲ་ཞིག་སྒང་ལ་འགྲོ་ཡ་རེད་འདུག་དེ་ཧ་གོ་གི་རེད། ཨ་ནི་དེ་ལ་དཔག་པའི་གི་ཨ་ནི་སོ་སོའི་ནུས་པ་ག་འདྲ་ཞིག་སྤུངས་དགོས་ཀྱི་འདུག་དེ་གས་དེ་བསམ་བཏང་ཡ་རེད་བ། འོ་འདུག་སེ་བྱས་ད་གཞན་པ། འོ་ད་དེ་འདྲ་ཅིག་ད་ལྟ་མཚམས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་དྲིས་ལན་སྐབས་ལ་ཡང་ཅིག་གནས་ཚུལ་དེ་འདྲ་ག་རེ་ཡོད་པ་ཡིན་ན་ཞུ་ཆོག